ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ། བཀའ་ཤག་གི་གསལ་བཤད་ཐོག་བགྲོ་གླེང་ཟིན་པར་དཔལ་ལྡན་སྲིད་སྐྱོང་མཆོག་གིས་གསལ་བཤད་གནང་འདོད་ཡོད། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་གསོལ་ཇ་བར་གསེང་རྗེས་ལ་གསོལ་ཇ་ཚ་པོ་ཅིག་ཞུས་ཚར་བའི་གཞུག་གུ་ལ། ངས་ཡང་ད་གིན་ཞུས་བསྡད་པ་འདི་གའི་ས་སྡོམ་ཅིག་རྒྱག་ན་བསམས་སོང་། ད་གིན་ཞེ་དྲག་ཞུ་མ་དགོས་པ་བྱས། གཙོ་བོ་དེ་ད་སྲིད་སྐྱོང་ཐོག་ནས་ཡིན་པ་ཡིན་ནའི་ཡང་གསལ་བཤད་མ་བྱས་ཀ་མེད་བྱུང་སོང་། གང་ཟེར་ན། གཞི་རྩའི་རྣམ་པ་ཚང་མ་ཆོལ་ཁ་ཁག་རེད། ཆོས་བརྒྱུད་རེད། ཕྱི་རྒྱལ་ཁག་ནས་མི་མང་གིས་ཡིད་ཆེས་བློས་འགེལ་བྱས་བྱས། སྤྱི་པའི་ཞབས་ཕྱི་ཞུ་རོགས་གནང་བྱས་བྱས་བདམས་བཞག་པའི་མི་སྣ་རྐྱང་རྐྱང་ཆགས་ཡོང་གི་ཡོད་རེད། དེ་རྩ་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་གང་ལ་སོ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 ་གི་ཞབས་བཀྱག་དང་འདི་ལ་ཆེ་མཐོང་དང་བརྩི་མཐོང་དང་བྱེད་དགོས་པ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། ད་ནང་བཞིན་སྲིད་སྐྱོང་ཡིན་པ་ཡིན་ནའི་ཡང་ཆོལ་ཁ་གསུམ་གཡུང་དྲུང་བོན་བཅས། ཆོལ་ཁ་གསུམ་ཆོས་བརྒྱུད་བཞི་གཡུང་དྲུང་བོན་བཅས། ད་ནང་བཞིན་བྱང་ཨ་རི། ཡུ་རོབ། ཨོ་སི་ཀྲེ་ལི་ཡ་བཅས་པའི་ཚང་མས་མི་མང་ནས་འོས་འཕེན་བྱས། སྲིད་སྐྱོང་གི་ཞབས་བཀྱག་དེ་ཐོག་ནས་གོང་ས་མཆོག་དབུས་པའི་བོད་མི་ལ་ཞབས་ཕྱི་ཞུ་དགོས་རེད་བྱས་བྱས། རྒྱབ་སྐྱོར་དང་བཀའ་ཕེབས་པ་ལྟར་ཞབས་ཕྱི་ཞུ་དགོས་ཀྱི་ཡོད་རེད། ད་ནང་བཞིན་སྲིད་སྐྱོང་ལས་ཁུངས་དེ་གི་སྲིད་སྐྱོང་ཞབས་བཀྱག་དང་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གི་ཆེ་མཐོང་དང་། བཀའ་ཤག་དེ་གི་ཕྱག་ལས་གནང་ཕྱོགས་ཐོག་ནས་ཡིན་པ་ཡིན་ནའི་ཡང་། ང་ཚོ་དེ་ལ་བརྩི་སྲུང་བྱེད་དགོས་ཀྱི་ཡོད་རེད། དེ་སོང་ཙང་ད་དེ་ལ་སྐྱོན་བརྗོད་བྱས་པ་ཡིན་པ་ཡིན་ན། དེ་ལན་ཅིག་མ་བརྒྱབ་པ་ཡིན་པ་ཡིན་ན། དེ་སྐྱོན་བརྗོད་དེ་ལན་མ་བརྒྱབ་ན་སྐྱོན་ཟུག་པ་བཟོ་འདྲ་རྣམ་པ་ཆགས་པ་ཡིན་པ་ན་འགྲིག་གི་ཡོད་མ་རེད། གང་ཡིན་ཟེར་ན་ད་སྐབས་15པའི་བཀའ་ཤག་ཆགས་ཡོང་གི་ཡོད་རེད། སྐབས་16པའི་བཀའ་ཤག་རྩིས་སྤྲད་དགོས་ཀྱི་ཡོད་རེད། རྩིས་སྤྲད་པའི་སྐབས་ལ་ཡང་སྐབས་16པའི་བཀའ་ཤག་སུ་ཕེབས་པ་ཡིན་ནའི་འགྲིག་ག་སྲིད་སྐྱོང་ལས་ཁུངས་གཙོས་པའི་བཀའ་བློན་རྣམ་པ་གི་ལྷན་ཁང་ཚང་མ་བཀའ་ཤག་འདི་དངོས་གནས་རང་དེ་སྔ་ཡིན་པ་ཡིན་ནའི་མི་མང་གི་ཆེ་མཐོང་ལྡན་པ་ཡོད་བཞག་པ་འདི་ལ་ཆེ་མཐོང་ལྡན་པ་འདུག་སྐྱོན་བཙུགས་མཁན་ཡོང་གི་འདུག་སྟེ་སྐྱོན་ཟུག་བཞག་པ་མི་འདུག་བྱས་ཀྱི་འདི་ག་ཟིག་གི་གདེང་སྤོབས་ཡོད་པའི་གི་བཀའ་ཤག་འདི་ང་ཚོ་རྩིས་སྤྲད་དགོས་ཀྱི་ཡོད་རེད། འདི་སོང་ཙང་ད་ལན་གསལ་བཤད་འདི་མ་བྱས་ཀ་མེད་ཐུག་བྱས་བྱས་བཞག་པ་ཅིག་མ་གཏོགས་དུས་རྒྱུན་དུ་ནས་ང་སྙན་པོ་དང་འཇམ་པོ་བཤད་བྱས་འགྲོ་བཞག་མཁན་འདི་འདྲ་ཡིན། དེ་དང་འབྲེལ་བའི་ཐོག་ནས་ད་གོང་ས་མཆོག་བཀའ་དྲིན་ཧ་ལས་པའི་བཀའ་དྲིན་ཆེན་པོ་ཞེ་དྲག་རེད། དེ་གོང་ས་མཆོག་གི་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་དགོངས་ཚུལ་གསུངས་གནང་སོང་། དེ་གའི་ཚང་མ་དུས་རྟག་ཏུ་གསུང་ཡག་གལ་ཆེན་པོ་ཞེ་དྲག་རེད། ང་ཚོ་ལ་དྲན་གསོ་ཡོང་དགོས་ཀྱི་ཡོད་རེད། ང་ཚོས་མ་འགྲིག་པ་ཡིན་ན་འགྲིག་གི་མི་འདུག་གསུང་ཡག་གལ་ཆེན་པོ་ཞེ་དྲག་རེད། སྐུ་ཕྱྭ་དེ་ང་ཚོ་གལ་ཆེ་ཤོས་བརྩི་གི་ཡོད། བརྩིས་པ་གཞིར་བཟུང་གཙོ་ཆེ་ཤོས་ད་ལྷ་ཆོས་སྐྱོང་སྲུང་མ་རེད། ད་ལྷ་ཆོས་སྐྱོང་སྲུང་མ་དོར་ངས་ཅིག་ཞུ་དགོས་མེད་ན་བསམ་ཟེར་ཁ་སང་རང་ཕྱག་གྲོགས་ཆོས་རིག་བཀའ་བློན་ནས་ཞིབ་ཏུ་ཕྲ་བ་གསུངས་ཚར་བའི་གཞུག་གུ་ལ་འདི་སུ་ལ་ངས་ཁ་སྣོན་ཞུ་མ་དགོས་བྱས། ལྷ་ཆོས་སྐྱོང་སྲུང་མ་བཀའ་དྲིན་རེད། དེ་ནས་གཙོ་ཆེ་ཤོས་རྒྱ་གར་གཞུང་གི་བཀའ་དྲིན་ལ་བརྟེན་ནས་གོང་ས་མཆོག་གི་མི་ལྕེ་དང་འཕྲུལ་ཆས་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡང་དེ་གོང་ས་མཆོག་གི་སྐུ་སྲུང་དང་འབྲེལ་བའི་ཐོག་ནས་མཐུན་རྐྱེན་ཧ་ལས་པ་ཡག་པོ་སྦྱར་ཡོད་རེད། མིག་མཐོང་ལག་ཟིན་ལ་གཟིགས་ཡག་ཁོ་ན་ཡོད་རེད། ད་ཁ་སང་ཡང་མེ་མདའ་འདི་འདྲའི་སྐོར་ནས་གསུང་མཁན་འདི་འདྲ་བྱུང་སྟེ་རྩེ་ཕུད་རྐྱང་རྐྱང་ཡོད་རེད། ད་ང་ཞིབ་ཕྲ་ཞུ་མ་དགོས་བྱས། རྩེ་ཕུད་རྐྱང་རྐྱང་ཡོད་རེད། ད་ནང་བཞིན་རྒྱ་གར་མངའ་སྡེ་གཞུང་རེད། དབུས་གཞུང་ཐོག་ནས་ད་གོང་ས་མཆོག་ཕོ་བྲང་ནས་བྱས་པའི་གནམ་གྲུ་ཐང་ཕེབས་ཀྱི་ཡིན་ནའི་རེད། རྡ་སྟེང་བོད་ཁྱིམ་ཕེབས་ཀྱི་ཡིན་ནའི་རེད། རྡ་ཤོད་བོད་ཁྱིམ་ཕེབས་ཀྱི་ཡིན་པ་ཡིན་ནའི་རེད། ལམ་ཁ་ཡིན་པ་ཡིན་ནའི་ཡང་ཏན་ཏན་རང་ད་ACC་སི་མེན་རང་གི་ལམ་ཁ་བཟོ་ཐུབ་པ་དེ་ལ་ཨ་ནི་ཡང་མངའ་སྡེ་གཞུང་དང་དབུས་གཞུང་གཉིས་ཀ་ལ་ཐུགས་རྗེ་གནང་ཞུ་ཡ་འདི་སྐུ་ཕྱྭ་དང་འབྲེལ་བ་ཡོད་རེད། གནམ་གྲུ་ཐང་ལ་ཡིན་པ་ཡིན་ནའི་ཡང་རྡ་རམ་ས་ལ་གནམ་གཤིས་འདི་ཆར་པ་ཆར་དུས་ཆེན་པོ་རེད། གནམ་གྲུ་བབས་ཐུབ་མ་ཐུབ་ཡོང་གི་ཡོད་རེད། ཆར་པ་དཀྱིལ་ལ་གནམ་གྲུ་བབས་ཡས་འདི་ཉེན་ཁ་ཡི་ཏོག་ཙམ་ཡོད་རེད། དེ་ཡོང་དུས་སྒང་ལ་ཡང་རྒྱ་གར་གཞུང་བཀའ་འཁྲོལ་ཐོག་ཡང་DVUR་བྱས་བྱས་གནམ་གྲུ་བབས་ཡས་ཀྱི་འདི་འདྲས་གནང་བཞག་ཡོད་རེད། ད་སྤྱི་ཟླ་12དང་པོ་ནང་འདི་འགག་པ་ཡིན་པ་ཡིན་ན་ད་ལྟའི་ཆར་གནམ་གྲུ་བབས་ཡས་འདི་ཨ་ནི་ཀི་ལོ་མི་ཊར་5ཙམ་ནས་ཨ་ནི་གནམ་གྲུ་ཐང་མཐོང་ཡ་ཡོད་ན་མ་གཏོགས་བབས་ཆོག་གི་ཡོད་མ་རེད། མེ་ནུ་ལི་སོ་སོ་མིག་མཐོང་དགོས་གོ། ད་འདི་ཕ་གི་སྒར་ཚར་བའི་གཞུག་འཕྲུལ་ཆས་རང་ཐོག་ནས་ཆར་པ་དང་ག་རེ་བརྒྱབ་པ་ཡིན་ན་60%ལྷག་ཙམ་ད་ལྟ་གནམ་གྲུ་མར་ལོག་དགོས་ཡ་འདི་ག་མ་ལོག་པ་ཆགས་ཀྱི་རེད། ད་འདི་གཙོ་ཆེ་ཤོས་ཨ་ནི་རྒྱ་གར་གཞུང་མངའ་སྡེ་གཞུང་དབུས་གཞུང་གཉིས་ཀ་ནས་གོང་ས་མཆོག་སྐུ་ཕྱྭ་གལ་ཆེན་པོ་བརྩིས་པའི་ཐོག་ནས་མཐུན་འགྱུར་འདི་གའི་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ག་ནང་བཞིན་ཕྱི་རྒྱལ་ཁག་ནང་ཨ་རི་གཙོས་པའི་རྒྱལ་ཁབ་ཚང་མས་ཀྱིས་གོང་ས་མཆོག་སྐུ་ཕྱྭ་གལ་ཆེན་པོ་བརྩི་གི་ཡོད་རེད་ལ། ང་ཚོ་མུ་མཐུད་ནས་བརྩི་རོགས་གནང་ཞེས་ཞུ་ཡ་ཡིན། གཙོ་ཆེ་ཤོས་གོང་ས་མཆོག་བཀའ་དྲིན་ཉག་གཅིག་ལ་བརྟེན་ནས་མཐུན་འགྱུར་གནང་བཞག་པར་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་ནས་གནས་ཚུལ་གལ་ཆེ་ཡ་གཅིག་ག་རེ་གླེང་སློང་བྱུང་ཟེར་ན། རྒྱ་གར་མི་སེར་དེ་སྐོར་ནས། ཨ་ནི་བོད་མི་ཚོ་གི་ད་ ག་རེ་བྱེད་དགོས་རེད་དང་མ་རེད་ཞེས་བྱས་ཨ་ནི་གླེང་སློང་བྱུང་སོང་། བཀའ་ཤག་གི་ལམ་སྟོན་གསལ་པོ་དགོས་ཀྱི་འདུག་ད་ག་ནང་བཞིན་དགེ་དང་སྐྱོན་བྱས་པ་ཡིན་ན་མ་བྱས་པ་ཡིན་ན་ག་རེ་ཡོད་མེད་འདི་གའི་ཚང་མ་ཞིབ་འཇུག་བྱས་པའི་ཐོག་ནས་ཨ་ནི་ལམ་སྟོན་བརྗོད་ན་ཡག་པོ་འདུག་གསུངས་སོང་། ད་ལྟ་ཞིབ་འཇུག་ད་བྱེད་དགོས་བྱུང་བ་ནས་བྱས་རེད། དེ་ཡིན་པས་ནས་དེ་སྔ་བཀའ་ཤག་ནས་ཞུས་བཞག་ཡོད། དེ་ག་རེ་ཞུ་དགོས་རེད་ཟེར་ན་རྒྱ་གར་གཞུང་ཐོག་ནས་རྒྱ་གར་གྱི་ཁྲིམས་ནང་ལ། རྒྱ་གར་མི་སེར་བྱས་དང་མ་བྱས་ཟེར་1950་ནས་87་བར་དུ་རྒྱ་གར་ལ་སྐྱེས་བཞག་པ་ཡིན་ངེས། དེ་ནས་87་རྗེས་སུ་ཕ་མ་གང་རུང་གཅིག་རྒྱ་གར་གྱི་མི་སེར་ཡིན་པ་ཡིན་ན་རྒྱ་གར་མི་སེར་རེད། རྒྱ་གར་མི་སེར་རེད་རེད་ད། རྒྱ་གར་མི་སེར་རེད། དེ་སོང་ཙང་རྒྱ་གར་པཱ་སི་པོར་ཞུ་ཆོག་གི་རེད། ད་བཙན་བྱོལ་ལ་བོད་པ་ཡོད་མཁན་ཚོ་1950་ནས་87་བར་དུ་རྒྱ་གར་ལ་ཨ་ནི་འཁྲུངས་མཁན་མང་པོ་ཡོད་རེད། ད་དེ་རྒྱ་གར་གྱི་ཁྲིམས་ཡིན་དུས་སྒང་ལ་དེ་ཡང་50་ནས་87་བར་དུ་ཟེར་དེ་བོད་པ་གཅིག་པོ་ལ་མ་རེད་ད། རྒྱ་གར་མི་སེར་ཡོངས་ལ་ཟེར་གྱི་ཡོད་རེད། སུ་ཡིན་པ་ཡིན་ནའི་50་ནས་87་བར་དུ་རྒྱ་གར་ལ་སྐྱེས་པ་ཡིན་ན་རྒྱ་གར་མི་སེར་ཡོངས་སྐྱབས་བཅོལ་བ་སུ་ཡིན་པ་ཡིན་ན་ཡོངས་ལ་རྒྱ་གར་མི་སེར་རེད། ད་དེ་ལ་བོད་མི་སྒྲིག་འཛུགས་ཀྱི་རྒྱ་གར་མི་སེར་ཞུ་མཁན་ཡོད་པ་ཡིན་ན་ག་རེ་བྱེད་དགོས་རེད་ལབ་པ་ཡིན་པ་ཡིན་ན་རྒྱ་གར་གྱི་ཁྲིམས་ཡིན་ཙང་རྒྱ་གར་ཁྲིམས་ནས་མི་སེར་ཞུ་ཆོག་གི་རེད། མི་སེར་རེད་ཐག་གཅོད་ཚར་ཆོག་དེ་ལ་ང་ཚོའི་ཐོག་ནས་བྱེད་ཆོག་གི་མ་རེད་ཟེར་ཆོག་གི་མ་རེད། དེ་སོང་ཙང་བདེ་སྲུང་ལས་ཁུངས་བརྒྱུད་བྱས་མི་སེར་ཞུ་གི་ཡིན་ལབ་པ་ཡིན་ན་ང་ཚོས་དགག་བྱ་མེད། No objection letter དེ་ཕུལ་དགོས་རེད། ཡིན་ནའི་མི་སེར་བྱས་ལབ་ནི་ནམ་ཡང་ཞུས་ཡོད་མ་རེད་ད་བོད་མི་སྒྲིག་འཛུགས་ནས། གང་ཟེར་ན་ང་མི་སེར་བྱེད་ཀྱི་ཡིན། ཨ་ནི་བོད་མི་སྒྲིག་འཛུགས་ནས་དགག་བྱ་ཡོད་དམ་མེད་ཀྱི་ཨ་ནི་ལམ་སྟོན་གནང་རོགས་གནང་ཟེར་ཡོང་དུས་དགག་བྱ་མེད་ཟེར་བྱས་ང་ཚོས་ཡིག་ཆ་ཕུལ་དགོས། ཡིན་ནའི་མི་སེར་བྱས་ཞུ་གི་ཡོད་མ་རེད། གང་ལ་ཟེར་ན་མི་སེར་བྱས་ཞུ་མི་དགོས་དུས་གང་ལ་ཟེར་ན་བོད་མི་སྒྲིག་འཛུགས་འདི་བཙན་བྱོལ་ལ་ཡོད་པའི་གཙོ་ཆེ་ཤོས་ཆབ་སྲིད་ཀྱི་རྩ་དོན་རེད། ལྔ་དང་50་ནང་ལ་ཆབ་སྲིད་ཀྱི་འགན་ཅིག་ཡོད་རེད། གཙོ་ཆེ་ཤོས་འགན་འདི་རེད། བོད་ནང་བོད་མི་གི་བདེ་སྡུག་བོད་ནང་བོད་མི་གི་མངོན་འདོད་སྒྲུབ་ཡ་འདི་རེད། མཉམ་དུ་བཙན་བྱོལ་ལ་ཡོད་པའི་དམིགས་བསལ་རྒྱ་བལ་འབྲུག་གསུམ་ལ་ཡོད་པའི་སྐྱབས་བཅོལ་བ་ཚོ་གི་བདེ་སྡུག་གཟིགས་ཡ་རེད། ཕྱི་ནས་རོགས་དངུལ་གནང་ཡོང་དུས་སྒང་ལ་ང་ཚོ་བོད་པ་སྐྱབས་བཅོལ་བ་ཡོད། འདི་ག་ལ་རོགས་དངུལ་གནང་རོགས་གནང་། ཨ་ནི་ང་ཚོ་སྐྱབས་བཅོལ་བ་ཡིན་ཟེར་གྱི་རྒྱ་གར་གཞུང་དང་ཕྱི་རྒྱལ་རོགས་དངུལ་བྱས་གཞིས་ཆགས་བཙུགས་ཡ། སློབ་གྲྭ་བཙུགས་ཡ། སྨན་ཁང་བཙུགས་ཡ། འདི་གའི་ཚང་མ་རོགས་དངུལ་ཞུ་ཡ་དེ་སྐྱབས་བཅོལ་བ་ཆེད་དུ་ཡིན་ཞུ་གི་ཡོད་རེད། ད་ང་ཚོ་རྒྱ་གར་མི་སེར་ཡིན་ལབ་པ་ཡིན་ན་རྒྱ་གར་གཞུང་གིས་ལྟ་གི་རེད། ཁྱེད་རང་ཚོ་རོགས་དངུལ་ཞུ་དགོས་ཡ་མི་འདུག་བ་ཟེར་གི་རེད་བ་ད། དེ་བོད་མི་སྒྲིག་འཛུགས་ཀྱིས་ལྟ་རྟོག་བྱེད་ཡ་དེ་སྐྱབས་བཅོལ་བ་ལ་རེད། དེ་སོང་བོད་མི་སྒྲིག་འཛུགས་ཀྱིས་རྒྱ་གར་མི་སེར་ཞུས་བྱས་བྱས་ནམ་ཡང་ལམ་སྟོན་གནང་ཐུབ་ཀྱི་མ་རེད། དེ་སོང་ཙང་དོ་བདག་སོ་སོར་ཐུགས་ཐག་གཅོད་དགོས་རེད། ད་དེ་ནས་ཁྲིམས་ཐོག་ནས་གལ་ཏེ་དོ་བདག་གཅིག་གིས་རྒྱ་གར་མི་སེར་ཞུས་པ་ཡིན་ན་ག་རེ་ཆགས་ཀྱི་རེད་ཟེར་དེར་པཱ་སི་པོར་ཞུས་པ་ཡིན་ན། འགའ་ཤས་དེ་འདྲའི་གསུངས་འདུག་ད་ལྟའི་གོ་གནས་ཐད་བསྡད་ཡོད་ས་རེད། པཱ་སི་པོར་ཞུས་པ་ཡིན་པ་ཡིན་ན་RC་ག་རེ་ཆགས་ཀྱི་རེད་ཡོད་རེད་བ། ད་ནི་IC་ག་རེ་ཆགས་ཚང་མ་ཉར་ཆོག་གི་རེད་ཆོག་གི་མ་རེད། ང་རྒྱ་གར་གྱི་འོས་བླུག་ཆོག་ཡག་གི་ID་དེ་བཟོས་པ་ཡིན། ལག་དེབ་དེ་བཟོས་པ་ཡིན། ད་ང་RC་ཡར་བསྡུས་ཤོག་ཟེར་IC་བསྡུས་ཤོག་ཟེར་གི་འདི་རེད། འོས་བླུག་ཡག་གི་ལག་དེབ་དེ་བཟོས་པ་ཡིན་ནའི་རེད། ཕྱི་ལ་འགྲོ་ཡག་གི་པཱ་སི་པོར་བཟོས་པ་ཡིན་ནའི་རེད། རྒྱ་གར་མི་སེར་ཞུས་ན་ད་ཨ་ཅང་ཅང་RC་ཡར་བསྡུ་དགོས་ཀྱི་རེད། IC་ཡར་བསྡུ་དགོས་ཀྱི་རེད། གང་ཟེར་ན་ང་རྒྱ་གར་ཡིན་ཟེར་གྱི་ཡོད་རེད། རྒྱ་གར་ཡིན་ཚར་བའི་གཞུག་ལ་ཁྱེད་རང་བོད་པ་གི་RC་དགོས་ཡ་ཡོད་མ་རེད། བོད་པ་RC་དེ་ག་རེ་ཟེར་ན་ཁྱེད་རང་བོད་པ་ཡིན་ཟེར་ཡོང་དུས་སྒང་ལ་རྒྱ་གར་ལ་བསྡད་ཆོག་པའི་ཡིག་ཆ་གནང་བཞག་ཡ། ཁྱེད་རང་རྒྱ་གར་ཡིན་ཟེར་ཚར་བའི་གཞུག་ལ་ཡིག་ཆ་དེ་ནུས་མེད་ཕྱིན་ཚར་བ་རེད། ཕྱི་རྒྱལ་འགྲོ་ཡ་ལ་IC་འགྲོ་གི་ཡིན་ཟེར་ཡ་ཡོད་མ་རེད། དེ་སོང་ཙང་ད་པཱ་སི་པོར་ཞུས་ན་ཨ་ཅང་ཅང་འོས་བླུག་ཡག་གི་ལག་དེབ་དེ་བཟོས་པ་ཡིན་པ་ཡིན་ན་ཡང་ད་RC་IC་བསྡུ་དགོས་ཀྱི་ཡོད་རེད་ད། གཉིས་ཀ་ཉར་ཆོག་གི་ཡོད་མ་རེད། ཁྲིམས་འགལ་རེད་དེ། ག་ཟེར་ན་རྒྱ་གར་འོས་ཤོག་བླུག་ཡག་དེ་རྒྱ་གར་མི་སེར་ལ་མ་གཏོགས་ཡོད་མ་རེད། དེ་སོང་ཙང་ཕྱི་རྒྱལ་ལ་ཡོད་པའི་རྒྱ་གར་ཚོ་ལ་ཡིན་པ་ཡིན་ན་ཡང་རྒྱ་གར་གཞུང་ག་རེ་གནང་གི་ཡོད་རེད་ཟེར་ན། Overseas Citizen of India, OCI། ག་ལབ་ཀྱི་ཡོད་རེད་ཟེར་ན་ཕྱི་རྒྱལ་ལ་ཡོད་པའི་རྒྱ་གར་ཡོད་པ་ཡིན་ནའི་ཁོ་རང་ཚོ་ལ་རྒྱ་གར་ལ་ཕེབས་པ་ཡིན་ན་ཐོབ་ཐང་ཆ་ཚང་ཡོད། ཐོབ་ཐང་གཅིག་ཡོད་མ་རེད། འོས་འཕེན་ཆོག་གི་མ་རེད། འོས་བཞེངས་ཆོག་གི་མ་རེད། དེ་རྒྱ་གར་མི་སེར་ལ་མ་གཏོགས་མེད། དེ་སོང་ཙང་འོས་འཕེན་ཚར་བའི་གཞུག་གུ་ལ་འོས་འཕེན་ཡག་གི་ལག་ཁྱེར་ལེན་ཚར་བའི་གཞུག་གུ་ལ། ཨ་ནི་ཁྱེད་རང་RC་དང་IC་ཉར་ཆོག་གི་ཡོད་མ་རེད། ཁྱེད་རང་རྒྱ་གར་ཆགས་ཚར་བ་རེད། དེ་ཐུགས་ལ་ཉར་རོགས་གནང་། དེ་ནས་པཱ་སི་པོར་ཞུས་ན་ཨ་ཅང་ཅང་། ད་པཱ་སི་པོར་ཞུས་བྱས་རྒྱ་གར་མི་སེར་ཞུས་བྱས་སྒེར་ཁེ་དང་ཕན་དང་གནོད་ག་རེ་ཡོད་མེད་དེ་དོ་བདག་སོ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 ས་གཟིགས་ཡ་རེད། འདུག་སེ་བལྟས་པ་ཡིན་པ་ནི་གཞིས་བྱེས་ང་ཚོ་འདི་སྒང་ཞིབ་འཇུག་བྱེད་ཆོག་གི་འདུག་སེ་བལྟས་པ་ཡིན་པ་ཡིན་ན། ད་སོ་སོ་ལ་ཚོང་ཁང་ཆེན་པོ་བྱས་མགྲོན་ཁང་ཆེན་པོ་བྱས་ཚོང་ཆེན་པོ་དེ་འདྲ་ཡོད་པ་ཡིན་ན། རྒྱ་གར་མི་སེར་ཡོད་པ་ཡིན་ན་ ཚོང་དང་འདི་གས་གནང་ཡ་ལ་སྟབས་བདེ་བདེ་གི་རེད། ཡིན་ན་ཡང་རྒྱ་གར་གཞུང་གིས་བོད་མི་སྐྱབས་བཅོལ་བ་ལ་ཡིན་པ་ཡིན་ན་ཡང་ཁང་པ་ཉོས་ཆོག་ཡ། ས་ཆ་ཉོས་ཆོག་ཡ། ཚོང་རྒྱབ་ཆོག་ཡ་གི་ཆོག་མཆན་ཡོད་རེད་ད། ཡོད་རེད། བཀའ་འཁྲོལ་དེ་ཡོད་རེད། ད་ཡིན་ན་ཡང་དཀའ་ངལ་ཅིག་ག་རེ་ཡོད་ཟེར་ན། ང་ཚོ་ཨའི་སི་ནང་བཞིན་རེད། ཨའི་སི་དེབ་གསལ་པོ་དེ་ག་རེ་ཟེར་ན། ཕྱི་རྒྱལ་འགྲོ་ཆོག་ཡ་གི་རྒྱ་གར་གཞུང་གི་ཡིག་ཆ་གནང་བཞག་ཡོད་རེད། ཡིན་ན་ཡང་རྒྱ་གར་གཞུང་གི་ལྡི་ལི་གནམ་གྲུ་ཐང་ནས་གཙོས་པའི་གནམ་གྲུ་ཐང་འགྲོ་ཡོང་དུས་ཀ་དེབ་དེ་ངོ་མ་ཤེས་བྱས་ག་རེ་རེད་ཞེས་བྱས། ད་རྒྱ་གར་གཞུང་ནས་ཡིག་ཆ་གནང་བྱས་ཁྱེད་རང་ཕྱི་རྒྱལ་འགྲོ་ཆོག་ཡ་ཡིག་ཆ་གནང་བསྡད་ཡོད་རེད་དེ། རྒྱ་གར་ལས་བྱེད་ཀྱིས་ཧ་མ་གོ་བྱས་ད་དེ་ག་རེ་རེད་ཟེར་དཔྱད་བརྗོད་བྱས་བྱས། ང་ཚོ་མི་གཞན་དག་སྐར་མ་5་ལངས་བསྡད་དགོས་ཀྱི་ཡོད་པ་ནི། ང་ཚོ་སྐར་མ་ཚུར་ཕྱེད་ཀ་ཚུར་གཅིག་གཉིས་ལངས་དགོས་ཡ་དེ། རྒྱ་གར་ནང་ལ་རྒྱ་གར་ལས་བྱེད་ཚོ་གི་གོ་རྟོགས་ད་ཆ་ཚང་མེད་པའི་ཐོག་ནས། དེའི་ཐོག་ནས་དཀའ་ངལ་འཕྲད་ཡོང་གི་ཡོད་བོད་པ་ལ། ད་ག་ནང་བཞིན་ཁང་པ་ཉོས་ཆོག་ཡ། ས་ཆ་ཉོས་ཆོག་ཡ། ཚོང་རྒྱབ་ཆོག་ཡ་གི་བཀའ་འཁྲོལ་ཡོད་རེད། ཡོད་རེད་དེ། ཡིན་ན་ཡང་བཞུགས་སྒར་འགྲོ་དུས་སྒང་ལ་ད་ཨའི་སི་ལ་གོ་རྟོགས་དང་མ་སོང་ཆ་ཚང་མེད་པ་ནང་བཞིན་ཚོང་རྒྱག་ཡ་གི་བཀའ་འཁྲོལ་དང་འདི་གས་ཚང་མ་ལ་ཡང་རྒྱ་གར་གཞུང་ལས་བྱེད་ཧ་ལས་པའི་མང་པོ་རེད། གོ་རྟོགས་མེད་པའི་ཐོག་ནས་དཀའ་ངལ་འཕྲད་ཡོང་གི་ཡོད་རེད་མ་གཏོགས་བཀའ་འཁྲོལ་ཡོད་རེད། ཆོག་གི་ཡོད་རེད། འདི་སོང་ཙང་མི་སེར་ཞུས་པ་ཡིན་ན་སྟབས་བདེ་ཅིག་ཡོད་རེད། ཕྱི་རྒྱལ་འགྲོ་མཁན་ཡིན་པ་ཡིན་ན་རྒྱ་གར་པཱ་སི་པོར་འཁྱེར་བ་ཡིན་ན་སྟབས་བདེ་དེ་ཡོད་རེད། ད་ཁོ་གནམ་གྲུ་ཐང་ལ་དུས་ཚོད་སྒུག་མི་དགོས། དེའི་འཕྲོས་པའི་རྒྱ་གར་མི་སེར་བྱས་པ་ཡིན་པ་ཡིན་ན་ཡང་ང་ཚོ་རྦད་ཁོ་ར་ཨ་ནི་སྐྱབས་བཅོལ་བ་དཀའ་ངལ་རྦད་སེལ་འགྲོ་གི་རེད་ཟེར་ན་སེལ་གི་མ་རེད་ཞེས་ཞུ་ཡ་ཡིན། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན་ལས་ཀ་རག་ཡ་ཐོག་ནས་ཡིན་པ་ཡིན་ན་ཡང་རྒྱ་གར་མི་སེར་ཡིན་པ་ཙམ་གྱིས་ལས་ཀ་རག་ཆོག་ཆོག་ཡོད་མ་རེད། ཡུ་པི་མངའ་སྡེ་གི་པོ་སི་མེན་ཡིག་སྐྱེལ་གྱི་ལས་ཀ་150་རེ་གཅིག་ཡོད་ཅེས་གསལ་བསྒྲགས་བྱས་པ་རེད། ཡུ་པི་མངའ་སྡེ་ནས་སྙན་ཞུ་ཕུལ་མཁན་100000་ལྷག་བྱུང་བ་རེད། འདི་ལ་100000་ནང་ལ་པི་ཨེཆ་ཌི་བྱེད་མཁན། ཨིན་ཇི་ནི་ཡར་བྱེད་མཁན། བེད་ལག་ཁྱེར་ཚད་མཐོ་པོ་ཡོད་མཁན་ཚོ་ཡིན་ན་ཡང་ང་ཡིག་སྐྱེལ་བྱེད་ཀྱི་ཡིན་སྙན་ཞུ་ཕུལ་མཁན་བྱུང་ཡོད་དུས་སྒང་ལ། ད་རྒྱ་གར་གཞུང་གིས་ཨ་ནི་ཡིག་སྐྱེལ་བྱེད་ཀྱི་ཡིན་ལབ་པ་ཡིན་པ་ཡིན་ན། བོད་པ་འདི་ནང་ཆ་ཤས་ལེན་ང་ཐོབ་ཐང་དགོས་ཟེར། ང་རྒྱ་གར་མི་སེར་ཡིན་ལབ་པ་ཡིན་པ་ཡིན་ན་100000་དང་ལྷག་ནང་ལ་སྙན་ཞུ་ཕུལ་ཞིག་འགྲན་བསྡུར་ཞིག་འགྲོ་དགོས་རེད་མ་གཏོགས་གཅིག་པས་ཁྱེད་རང་མི་སེར་རེད་ལབ་ཞིག་ལམ་སང་ཐོབ་ཐང་ཡོད་མ་རེད། འགའ་ཤས་ཀྱིས་འདི་འདྲས་གསུང་གི་འདུག་མི་སེར་བྱེད་དགོས་འདུག་མ་གཏོགས་གཅིག་པའི་སྐྱབས་བཅོལ་བ་ཡིན་པ་ཡིན་ན་དཀའ་ངལ་དཔེ་འདུག་ཨ་ནི་ང་པུ་ལིས་སི་ཊེ་ཤན་ཕྱིན་པ་ཡིན། ཨ་ནི་རྒྱ་གར་པུ་ལིས་ཨོ་ཕི་སར་དེ་གིས་བོད་པ་ལ་གཟར་ཁོག་སྤྲད་སོང་། དངོས་གནས་རང་དཔེ་བློ་ཕམ་སོང་། རྒྱ་གར་མི་སེར་ཡོད་ན་གཟར་ཁོག་སྤྲད་གི་མ་རེད་པ། དེ་འདྲ་མ་རེད། ད་རྒྱ་གར་མི་སེར་ཡོད་པ་ཡིན་ནའི་རྒྱ་གར་པུ་ལིས་ཀྱིས་ཁྲིམས་ཐག་གཅོད་པའི་སྐབས་ལ་ཉེས་རྡུང་བཏང་གི་རེད། ཉེས་རྡུང་ག་རེ་བཏང་དགོས་ཡོད་པ་ནས་ཁྲིམས་དང་གཞི་བཟུང་བཏང་གི་རེད་མ་གཏོགས་མི་སེར་རེད་ཞེས་བྱས་ང་ཚོ་རྦད་ཁོ་བརྙན་འཕྲིན་ནང་མཐོང་གི་འདུག་པ། ཡང་ཐོབ་ཐང་ཞེ་པོ་ཅིག་ཡོད་རེད་བསམ་བྱས། ད་རེས་བྱས་བྱས་ང་མི་སེར་འདི་བྱས་པ་ནི་ཞེ་པོ་ཐར་འདུག་གོ་སོང་། འདི་འདྲའི་ཐར་ཡ་གང་ཡོད་མ་རེད། རྒྱ་གར་མི་སེར་ལ་དཀའ་ངལ་ག་རེ་འདུག་ཐོབ་ཐང་ག་རེ་འདུག་འདི་སྤྱི་ཚོགས་འདི་ནང་བརྒྱུད་ཅིག་འགྲོ་དགོས་རེད་མ་གཏོགས། མི་སེར་བྱས་པ་ནི་ཞེ་པོ་ཞིག་དམིགས་བསལ་ཐོབ་ཐང་རག་ཡ་དེ་འདྲ་གང་ཡོད་མ་རེད། ཡིན་ནའི་རྗེས་སུ་ད་འདི་མི་སེར་ཞུ་མཁན་མང་རུ་ཕྱིན་པ་ཡིན་ན་གཞིས་ཆགས་ཀྱི་ཐོབ་ཐང་ཡོད་དང་ཡོད་མ་རེད། གང་ཟེར་ན་གཞིས་ཆགས་རྒྱབ་ཡ་འདི་སློབ་གྲྭ་དང་འདི་གའི་ཚང་མ་མང་ཆེ་བོད་མི་སྐྱབས་བཅོལ་བ་ལ་ཐོབ་ཐང་བསྐྲུན་བཞག་ཡོད་རེད། རྒྱ་གར་མི་སེར་ཆགས་པ་ཡིན་པས། ད་ཁྱེད་རང་རྒྱ་གར་མི་སེར་ཡིན་ན་རྒྱ་གར་གཞུང་གི་མཐུན་རྐྱེན་ཐོག་འགྲོ་དགོས་རེད་མ་གཏོགས། སྐྱབས་བཅོལ་བ་ཐོབ་ཐང་ལེན་ཡོད་རེད་ཡོད་མ་རེད་ཟེར། རྗེས་སུ་ད་མང་རུ་མང་རུ་ཕྱིན་པ་ནི་སྐད་ཆ་དེ་ཆེ་རུ་ཆེ་རུ་འགྲོ་གི་རེད། དེ་དུས་སྐབས་ལ་ཡང་བོད་མི་སྒྲིག་འཛུགས་ནས་ད་ལངས་ཕྱོགས་དང་མ་སོང་ནས་གསལ་པོ་བཟོ་དགོས་ཆགས་ཀྱི་རེད། དེ་སོང་ཡོང་དུས་ཡང་འགའ་ཤས་བསམ་པ་ལ་ང་དེ་བ་འོས་བླུག་ཡས་ཀྱི་ལག་ཁྱེར་ལེན། དེ་བ་ཅིག་ལ་ཕྱི་རྒྱལ་འགྲོ་ཡས་པཱ་སི་པོར་ཞིག་ལེན། གཞན་ཡང་ཐོབ་ཐང་གཞན་པ་ཚང་མ་སྐྱབས་བཅོལ་བ་གི་ལེན་ཚང་མ་ཡོང་གི་རེད། དེ་འདྲ་ཡོང་ཡ་ཡོད་མ་རེད། ད་ད་ལྟ་ཉུང་ཤས་ཅིག་ཡིན་དུས་ག་ལ་གནས་ཚུལ་གང་ཡོད་མ་རེད། དམིགས་བསལ་ཁ་ཐོར་ནང་ལ་ཡིན་པ་ཡིན་ན་གནས་ཚུལ་ཆུང་བ་ཅིག་རེད། མང་རུ་མང་རུ་ཆགས་པ་ཡིན་ན་འདི་གའི་གནས་ཚུལ་ལངས་ཡོང་གི། དེ་གྲོས་ཚོགས་ནང་ལ་གནས་ཚུལ་ལངས་དགོས་ཀྱི་རེད། ལངས་དགོས་རེད། དེ་དུས་ག་ལ་ང་ཚོ་སྲིད་བྱུས་དེ་མ་སོང་ནས་གཏན་འབེབས་བྱེད་དགོས་ཀྱི་རེད་བསམ་གྱི་འདུག་ད་འདི་ཐོབ་ཐང་ག་ཚོད་ཡོད་མེད་དེ་སོ་སོས་ཐག་གཅོད་ཡ་རེད། ཡིན་ནའི་འདི་གི་རྐྱེན་གྱིས་གནས་ཚུལ་ག་རེ་ཡོང་གི་འདུག་ཟེར་ན། ཉེ་བའི་ཆ་ནས་ཨ་རི་རེད། ཡུ་རོབ་རེད། ད་འདི་ད་ང་ཚོ་དེ་ཁ་སང་དྲིལ་བསྒྲགས་ནང་ལ་སྦྲ་སེལ་སི་དང་སྡེ་པ་ལ་ཤོག་གུ་ནག་པོ་ཡིག་ཆ་རག་གི་མི་འདུག་བྱས་བྱས་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། ཉེ་བའི་ཆ་ནས་ངས་གོ་ཡ་བྱས་པ་ཡིན་ན་ཁེ་ན་ཌ་ལ་སྐྱབས་བཅོལ་ཞུ་མཁན་ཚོ་ལ་ཨ་ནི་ཁེ་ན་ཌ་ནས་སྐྱབས་བཅོལ་དེ་སྔ་ནང་བཞིན་མེད་པར་དམ་རུ་ཞེ་དྲག་ཕྱིན་བཞག་ཁྲིམས་དཔོན་ཡན་ཆོད་དཔེ་ག་རེ་དྲངས་ཀྱི་འདུག་ཟེར་ན། ཕྱོགས་གཅིག་ནས་ང་ཚོ་རྒྱ་གར་གྱི་གནས་སྟངས་ཡག་རུ་འགྲོ་གི་ཡོད་རེད། ཨར་སི་ཡིན་ནའི་ལོ་5་འདུག་ཨར་སི་ལོ་5་ཡོད་རེད། རྒྱ་གར་གཞུང་གི་སྲིད་བྱུས་ཡོད་རེད། 2014་གི་སྲིད་བྱུས། Tibetan Rehabilitation Policy Act། འདི་ནང་ལ་བོད་པ་ལ་ཐོབ་ཐང་མང་པོ་ཞེ་པོ་ཞིག་འདུག་བ་ཟེར། ད་ཁྱེད་རང་ཚོ་ལོ་5་བསྡད་ཆོག་གི་འདུག་བ། འདི་ཐོག་ལ་དམིགས་བསལ་ད་དང་ཚོ་ང་ཚོ་མི་སེར་དང་པཱ་སི་པོར་ཞུ་མཁན་ཡིན་གཅིག་མིན་གཅིག་ཁྱབ་བསྒྲགས་ཞེ་པོ་བྱེད་དགོས་ཀྱི་འདུག་བ། ཁྱབ་བསྒྲགས་ཞེ་པོ་བྱས་པ་ལ་བརྟེན་ནས་ཚགས་པར་མང་པོ་ཐོན་ཚར་ཡོད་ཙང་ཁྲིམས་དཔོན་ག་རེ་ཟེར་གྱི་འདུག་ཟེར་ན། ཁྱེད་རང་ཚོ་རྒྱ་གར་མི་སེར་ཞུ་ཡས་འདུག་བ། རྒྱ་གར་མི་སེར་ཞུས་འདུག་བ། ཀ་ན་ཊ་ཀ་ཁྲིམས་ཁང་ནས་ཞུས་ཤག་རག་ཤག་ལྡི་ལི་ཁྲིམས་ཁང་ནས་ཞུས་ཤག་རག་ཤག་རག་ཡོང་དུས་སྒང་ལ་ཁྱེད་རང་ཚོ་མི་སེར་བྱེད་ཐུབ་ཐོབ་ཐང་འདུག་ཨ་ནི་དེ་སྐྱབས་བཅོལ་ཐོབ་ཐང་ཡོད་མ་རེད་ཅེས་བྱས་ཁྲིམས་དཔོན་ཚོ་གི་དཔེ་དྲངས་ཡ་འདི་གས། རྒྱ་གར་ཐོབ་ཐང་བཟང་རུ་ཕྱིན་ཤག་ཁྱེད་རང་ཚོ་པཱ་སི་པོར་འདུག་ཐོབ་ཐང་འདུག་ ཅེས་གསུངས་པ་ལ་བརྟེན་ནས། ཡང་འདི་ཡང་དོ་བདག་ལ་ཕན་གྱི་ཡོད་རེད་དེ། ཁྱབ་བསྒྲགས་སྟེང་གི་གཞན་ལ་ད་གནོད་ཀྱི་འདུག་ཟེར་ནས་འགྲིག་གི་མ་རེད། ད་བདེན་པ་རེད་བ། ད་འདི་བདེན་པ་ཡིན་པ་དེ་ཕྱི་གསལ་ནང་གསལ་ཆགས། ཡང་ཁྲིམས་དཔོན་ཡིན་པ་ཡིན་ནའི་ཡང་Tibetan Refugees བླུགས་པ་ད་ལམ་སང་གོ་གུ་གལ་ནས་རྒྱ་གར་པཱས་པོར་ཞུས་ཤག་པཱས་པོར་རག་ཤག་ཐོབ་ཐང་འདི་ཚོ་ཚང་མ་ཡིག་ཆ་མར་ཐོན་ཡོང་དུས་སྒང་ལ་ཁྲིམས་ཐག་དྲང་པོ་བཅད་དགོས་གོ། དྲང་པོ་བཅད་ཡོང་དུས་སྒང་ལ་དམ་རུ་འགྲོ་གི་རེད། འདི་སོང་ཙང་ཕྱི་རྒྱལ་ཕེབས་མཁན་ཚོ་ཡིན་པ་ཡིན་ནའི་དགོངས་པ་བཞེས་ཏེ། སོ་སོ་སྒེར་ཐོག་ནས་ཕེབས་ཐུབ་ཀྱི་ཡོད་པ་ཡིན་ན་ཨ་ཅང་ད་ཁོ་ཕེབས་ཐུབ་ཐུབ་ཐག་ཆོད་ཡ་རེད། བུ་ལོན་མང་པོ་ཅིག་གཡར་བྱས་ཕེབས་པ་ཡིན་ན་ཕྱི་རྒྱལ་ལ་སྐྱབས་བཅོལ་རག་ཡ་དེ་ཉུང་རུ་ཉུང་རུ་དཀའ་ལས་ཁག་རུ་ཁག་རུ་འགྲོ་གི་ཡོད་པ་དེ་ངོས་འཛིན་རོགས་གནང་། རྒྱུ་མཚན་འདི་གས་ལ་བལྟས་བྱས། ཁ་སང་རྒྱ་གར་གཞུང་གིས་བཀའ་དྲིན་ཆེན་པོ་ཞེ་དྲག་རེད། ཐོབ་ཐང་མང་པོ་ཞེ་པོ་གནང་ཚར་བ་རེད། འདི་སོང་ཙང་ཡང་ཕན་གནོད་ཚང་མ་ཡོང་བསྡད་ཀྱི་འདུག་ཞེས་བྱས་ཞུ་ཡ་དེ་ཡིན། འདི་སོང་ཙང་ང་ཚོའི་ཐོག་ནས་དགག་བྱ་མེད་ཞེས་བྱས་ཕྱག་བྲིས་ཕུལ་ཡ་དེ་རེད་མ་གཏོགས། གཞན་མ་གཏོགས་བྱེད་དགོས་རེད་རྩ་བ་ནས་ཞུ་གི་ཡོད་མ་རེད། ང་ཚོ་བྱེད་ཆོག་བྱེད་མ་ཆོག་ཟེར་ཡ་ཡོད་མ་རེད། བྱེད་ཆོག་ཟེར་གི་ཡོད་མ་རེད། ཟེར་གྱི་མ་རེད་ཞེས་བྱས་ཞུ་ཡ་ཡིན། འདི་དང་འབྲེལ་བའི་ཐོག་ནས་ཁ་སང་ཡང་གསར་དུ་འབྱོར་མཁན་ཐོག་ནས་ད་ང་ཚོ་གྲོས་ཚོགས་རེ་རེ་ཚོགས་ཡོང་དུས་གསར་དུ་འབྱོར་མཁན་ཚོ་ལ་བཀའ་ཤག་ནས་ག་རེ་གནང་གི་ཡོད་དང་ཡོད་མ་རེད་ཟེར་བཀའ་བསྡུར་རིམ་པ་མང་པོ་བྱུང་སྟེ། ཨ་ནི་ཕྱག་རོགས་ནང་སྲིད་བཀའ་བློན་གསལ་བཤད་ཚང་མ་གནང་ཚར་སོང་། ཨ་ནི་ཁ་སང་ཞུས་པ་ནང་བཞིན་རེད། དཔལ་ལྡན་ཚོགས་གཙོ་མཆོག་2010ལོ་ལ་དེ་སྔ་བཀའ་ཤག་ཡིན་པ་ཡིན་ན་ཨ་ནི་ཁོ་གཞིས་ཆགས་དེ་གསར་པ་རྒྱབ་ཡ་དེ་གའི་ལས་ཚ་མཚམས་བཞག་ཚར་བ་ཡིན། 2010ལོ་ཐག་གཅོད་འདི་རེད། ཡིན་ནའི་2011 12འདི་ང་བསྐྱར་ཞིབ་བྱས་བྱས་དངོས་གནས་གསར་དུ་འབྱོར་མཁན་ཚོ་ལ་དཀའ་ངལ་འདུག་སྔོན་མ་94ལོ་ལ་བཀའ་ཤག་ནས་ལངས་ཕྱོགས་ཀྱི་ག་རེ་ཟིན་འདུག་ཟེར་ན། ཨ་ནི་སྐྱབས་བཅོལ་བ་བོད་ནས་སུ་ཕེབས་པ་ཡིན་ནའི་ཡང་ཕར་ཕྱི་བོད་ལ་ཕར་ལོག་ཕེབས་ཡ་རང་རྩིས་སྐྱོན་བྱས་ཤེས་རབ་དགའ་ཚལ་ནས་སློབ་གྲྭ་བྱས་བྱས་ཕར་ལོག་ཕེབས་ཡ་རང་། ཚུར་ཕེབས་མཁན་ཚོ་ཕར་ལོག་ཕེབས་ཡ་རང་ཤེས་ཡོན་དང་འདི་གའི་མཐུན་རྐྱེན་སྒྲུབ་པའི་ཐོག་ནས་ཕར་ལོག་ཕེབས་ཡ་རང་རྩིས་སྐྱོན་བཞག་ཡིན་ནའི་94རྗེས་སུ་ཨ་ནི་ད་བོད་ནང་གནས་ཚུལ་མང་པོ་ཞེ་དྲག་བྱུང་བ་རེད། དམིགས་བསལ་2008 དེའི་སྔོན་ལ་87 88 89 གནས་ཚུལ་མང་པོ་བྱུང་བྱས་ད་ཕར་ལོག་ཕེབས་མ་ཐུབ་མཁན་བྱུང་བ་རེད། བལ་ཡུལ་ལ་ཐད་བྱས་ཕར་ལོག་མ་ཐུབ་མཁན། རྒྱ་གར་ལ་ཡིན་ནའི་སྒེར་གྱི་རྒྱུ་མཚན་མང་པོ་ལ་བརྟེན་ལོག་མ་ཐུབ་མཁན་བྱུང་བ་ལ་བརྟེན་ནས་2012ལོ་ལ་བཀའ་ཤག་བསྐྱར་ཞིབ་བྱས་ཡོང་དུས་སྒང་11ལོ་ལ་བསྐྱར་ཞིབ་བྱས། 11 12ལོ་ལ། ད་ང་ཚོ་གཅིག་བྱེད་དགོས་འདུག་དེ་ཡོད་དེ་ཞུ་བའི་སྐབས་ལ། དཀའ་ངལ་ཡོད་ཐག་ཆོད་རེད་ཤག་ལོག་ཕེབས་ཟེར་དེ་སྔ་ཕྱི་མ་གཏོགས་ང་ཚོ་ཚང་མ་ལོག་འགྲོ་ཡ་ནི་རེད། རྙིང་འབྱོར་ཡིན་པ་ཡིན་ནའི་ལོག་འགྲོ་མཁན་རེད་བོད་ལ། གསར་འབྱོར་ཡིན་ནའི་སྔ་ཕྱི་མ་གཏོགས་ལོག་འགྲོ་གི་ཡིན་ཟེར་ལོག་དགོས་མཁན་རེད། ཡིན་ནའི་དེ་བསྡད་པའི་སྐབས་ལ་དཀའ་ངལ་ཡོད་པ་ཡིན་ན་དཀའ་ངལ་སེལ་ཐབས་བྱེད་དགོས་འདུག་བྱས་བྱས། ཤེས་རབ་གླིང་ལ་ལོ་5ནས་ལོ་8། འཛིན་གྲྭ་ལྔ་ཤེས་རབ་དགའ་ཚལ་གླིང་ལ་ལོ་5ནས་ལོ་8། འཛིན་གྲྭ་ལྔ་པ་བརྒྱད་པ་10པ་12ཡིག་ཚད་བཏང་བྱས་མཐོ་སློབ་འགྲོ་གི་ཡིན་ན་མཐུན་རྐྱེན་སྦྱར་ཡ། ལག་ཤེས་ལེན་དགོས་རེད་ད། ལག་ཁྱེར་ལེན་དགོས་རེད་ད་ཟེར་ཞུ་ཡ་འདི་རེད། བཀུར་འོས་སྤྱི་འཐུས་གཅིག་ནས་ཁ་སང་དེ་འདྲ་གསུངས་སོང་། ཨ་ནི་གང་ས་ཨ་མདོ་གཞིས་ཆགས་ནང་ལ་ཨ་ནི་དང་ཤོས་དངུལ་རག་པ་དང་ཧང་གོ་ཉོ་གི་རེད། དེ་ནས་ཨ་ཊ་ཉོ་གི་རེད། ཨ་ནི་དཀའ་ངལ་ཚབས་ཆེན་པོ་ཞེ་པོ་རེད། དེ་འདྲ་གསུངས་སོང་། ད་དེ་འདྲ་ཡོད་པ་ཡིན་ན་བཀའ་ཤག་ནས་ལམ་སྟོན་གསལ་པོ་ཕུལ་བཞག་ཡོད། དེ་འདྲའི་མེག་ལོར་གྷན་ཇི་སྡེ་བ་སུ་ཡོད་པ་ཡིན་ནའི་རེད། ད་ཤེས་རབ་དགའ་ཚལ་གླིང་ལ་གོ་སྐབས་གཉིས་པ་བསྐྲུན་བཞག་ཡོད། ཤེས་རབ་དགའ་ཚལ་གླིང་བསྐྱར་དུ་ཕེབས་ཆོག་གོ། ལོ་2 ལོ་8བར་དུ་བཞུགས་ཆོག་གོ། སློབ་སྦྱོང་བྱེད་ཆོག་གོ་རེད། ལག་ཤེས་སྦྱང་ཆོག་གོ་རེད། ཨ་ནི་ཕ་གི་ལ་ཟ་ཡ་ཡོད་རེད། བཏུང་ཡ་ཡོད་རེད། བསྡད་ཡ་ཡོད་རེད། ཚང་མ་ཡོད་རེད། དེ་འདྲའི་ཕ་གིའི་མཐུན་རྐྱེན་བསྐྲུན་བཞིན་དུ་ད་ང་ཧང་གོ་དང་མེད་ཨ་ཊ་མེད་ཟེར་དེ་ངས་ཏོག་ཙམ་འགྲིག་གི་མི་འདུག་བསམ་གི་འདུག་མཐུན་རྐྱེན་སྦྱར་བཞག་བཞག་ཡོད་རེད་དེ་ལ། བཀུར་འོས་སྤྱི་འཐུས་གཅིག་གིས་གསུང་གི་གསུངས་སོང་། སྲིད་སྐྱོང་མོ་ཊ་ནང་གློག་དམར་པོ་འགའ་རྫིག་པོ་བྱས་དེ་ནས་མེག་ལོར་གྷན་ཇི་ཡར་མར་འགྲོ་མ་བསྡད་བྱས་ཨ་མདོ་གཞིས་ཆགས་འགྲོ་དགོས་འདུག་གསུངས་སོང་། ང་གཞུང་གི་མོ་ཊ་ཡར་མར་བཏང་བྱས་འགྲོ་བའི་སྐབས་ལ་ང་རྫིག་པོ་བྱས་བསམ་གི་མེད་ད་ལ། སྒེར་གྱི་མོ་ཊ་བཏང་ཡར་མར་བཏང་འགྲོ་དུས་ངས་རྫིག་པོ་ཞེ་དྲག་མཐོང་གི་ཡོད། ཡིན་ནའི་ཨ་མདོ་གཞིས་ཆགས་འགྲོ་མྱོང་ཡོད། གསར་འབྱོར་དཀའ་ངལ་ཤེས་ཀྱི་ཡོད། ངས་དེ་སྔ་ནས་ཞུ་མྱོང་། ང་རང་ནང་མི་སྤུན་ཀྱག་ཡོད། ཤེས་རབ་དགའ་ཚལ་གླིང་དུ་ཁྱེད་རང་འདི་ནས་མ་ཐོན་ལ། མེག་ལོར་གྷན་ཇི་ཁྱབ་མ་བསྡད་ཟེར་གི་ཟེར་གི་ལ། ཤེས་རབ་དགའ་ཚལ་གླིང་ནས་མར་ཐོན། མེག་ལོར་གྷན་ཇི་ཡར་ཡར་འཁྱམ་གྱི་མར་མར། ད་ཁོ་ག་རེ་བྱེད་དགོས་འདུག་ཟེར། ཡར་འཁྱམ་མར་འཁྱམ་བསྡད་ཤག་ཚང་མ་ལ་དཀའ་ངལ་འཕྲད་བྱས། ད་དངུལ་ཏོག་ཙམ་བཏང་དགོས་རེད། ང་དངུལ་བཏང་དགོས་རེད། ད་ཁོ་སྐྱག་ལང་ཤོར་བྱས་ཁོ་དངུལ་རང་ཟས་ཡར་ཡར་མར་མར་འཁྱམ། ད་ཡོད་མ་རེད། ཁྱོད་ཐ་ལི་བཀྲུ་ག་རྒྱུགས་ད། ཧ་ཡང་བཀྲུས་ཤོག་ལས་ཀ་བྱས་ཤོག་མ་གཏོགས་དངུལ་ཡོད་མ་རེད། དངུལ་སྤྲད་དགོས་བྱུང་སོང་། ང་རང་ངོ་ཤེས་མཁན་ཚོ། ཅེས་ལ་ལྷབ་རིས་བྱེད་དགོས་ཚང་མ་བྱུང་། དེ་རིང་འགའ་ཤས་དེ་འདྲས་གསུངས་འདུག་འགའ་ཤས་གསར་འབྱོར་ཚོ་ལས་ཀ་ག་རེ་བྱས་ཡ་རེད། ཐ་ལི་བཀྲུ་ཡ་རེད། ཧ་ཡང་བཀྲུ་ཡ་རེད། འདི་མ་རེད་ད། གཞིས་ཆགས་ཡོད་མཁན་གཞོན་སྐྱེས་ཐ་ལི་བཀྲུ་མཁན་ཧ་ཡང་བཀྲུ་མཁན་ཡོད་རེད་ད། ཁང་པ་ཡོད་མ་རེད། ཁང་གླ་སྤྲད་བསྡད་མཁན་ཡོད་རེད་ཟེར་གི་འདུག་ཡིན་ད་ཡིན། གཞིས་ཆགས་ནས་ཡིན་པ་ཡིན་ནའི་ཁང་གླ་སྤྲད་མཁན་མང་པོ་ཡོད་རེད་ད། ང་ཚོའི་བཀའ་ཤག་ལྟ་སྟངས་འདི་གསར་འབྱོར་རྙིང་འབྱོར་བྱས་བྱས་གཞི་རྩའི་ཤེས་ཀྱི་ཡོད་རེད་མ་གཏོགས། བོད་པ་སྤྱི་ཡོངས་ལ་ ཐ་ལི་བཀྲུ་མཁན་གཞིས་ཆགས་ནང་ལ་ཡོད་རེད། བཟང་ཕྱོགས་ནང་ལ་ཡོད་རེད། ཨ་ནི་སློབ་སྦྱོང་ཡག་པོ་བྱས་བྱས་སྤྱི་འཐུས་ནང་ལ་ཕེབས་མཁན་ཡོད་རེད། བཀའ་བློན་ནང་ལ་ཕེབས་མཁན་ཡོད་རེད། དྲུང་ཆེ་ནང་ལ་ཕེབས་མཁན་ཡོད་རེད། གསང་སྤྱོད་རྙིང་སྤྱོད་ཚང་མ་ཡོད་རེད། སྤྱི་ཚོགས་བོད་པ་གཅིག་ཡིན་པའི་ཆ་ནས་དཀའ་ངལ་ཡོད་པ་དེ་དཀའ་ངལ་སེལ་ཐབས་ཆེད་དུ་འགྲོ་བསྡད་ཀྱི་ཡོད། དེ་སོང་ཙང་ཨ་ནི་ང་ཚོ་གཞིས་ཆགས་རེད། ས་ཆ་མཐུན་རྐྱེན་བྱས་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡང་དངོས་གནས་རང་ད་ག་སྤོབས་པ་ཡོད་ཞུས་ན་འགྲིག་གི་མ་རེད་དེ། ང་འགྱོད་པ་མེད། བཀའ་ཤག་སྐབས་14་15་ཐོག་ནས་གསར་འབྱོར་ཚོ་ལ་ཡིན་ནའི་གང་ཐུབ་ཅི་ཐུབ་བྱེད་ཀྱི་ཡོད། སེམས་ཁྲལ་བྱེད་ཀྱི་ཡོད། དཀའ་ལས་རྒྱག་གི་ཡོད། གྲུབ་འབྲས་ཡིན་ནའི་ཕྲ་ལ་ཕྲན་བུ་སྨིན་གྱི་ཡོད་བསམ་གྱི་ཡོད། གཞན་མ་གཏོགས་ཅིག་2010་ལ་སྒོ་བརྒྱབ་ཤག་ད་ནང་སྒོ་བརྒྱབ་བསྡད་བཞག་པ་ཡིན་པ་ཡིན་ན་ཐག་གཅོད་བྱས་ཚར་རྒྱུ་རེད། སྟབས་བདེ་ཤོས་འདི་རེད། ཡང་ཀུ་རེ་ཞིག་འདི་འདྲས་གསུངས་སོང་། ཡིན་གཅིག་མིན་གཅིག་རྡ་རམ་ས་ལ་བསྡད་དགོས་ཀྱི། རྡ་རམ་ས་ལ་བསྡད་ན་སེམས་ཏིས་སྐྱིད་པོ་ཡོང་གི་རེད། གཞིས་ཆགས་ཁག་ལ་འགྲོ་ཐུབ་ཀྱི་མ་རེད་གསུངས། དེ་མ་རེད། བེ་ལ་ཀུ་པི་ལ་ཡི་གསར་འབྱོར་འདུག་མོན་གྷོ་ལ་ཡི་གསར་འབྱོར་འདུག་ཧུན་སུར་ལ་ཡི་གསར་འབྱོར་འདུག་ཀོ་ལེ་གྷལ་ལ་ཡི་གསར་འབྱོར་འདུག་ག་པར་ཞིག་ནས་གསར་འབྱོར་འགྲོ་ཐུབ་ཀྱི་འདུག་གཞིས་ཆགས་འགྲོ་མཁན་ཡིན་ན། ད་ཡང་རྡ་རམ་ས་ལ་རང་བསྡད་ཀྱི་སེམས་པ་ཏིས་སྐྱིད་པོ་ཡོང་གི་ཡོད་པ་ཡིན་ན་ཡང་ཕྱི་རྒྱལ་འགྲོ་ཡ་རག་པ་ཡིན་ན་ཡང་ཏག་ཤ་རེ་འགྲོ་བཞག་གི་འདུག་ཆབ་སྲིད་བཙོན་ཟུར་ཞུས་པ་ནང་བཞིན་རེད། ག་ཚོད་སྔོན་མ་ང་ཚོ་ལས་གཞི་ཞིག་སྤེལ་བ་རེད། རཱཇ་པུར་ལ་ས་ཆ་ཞིག་ཉོས་ཁང་པ་བརྒྱབ་ན་ཆབ་སྲིད་བཙོན་ཟུར་ཧ་ལས་པའི་སྐུ་ལས་བསྐྱོན་པ་རེད། ཁོ་རང་ཚོ་ལ་བཞུགས་ཡ་ཆེད་དུ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཟེར་དུས་སྒང་ལ་ག་པ་ག་པ་བཞུགས་སྒར་རྡ་རམ་ས་ལ་ཐག་རིང་པོ་མ་ཕེབས་རོགས་གྱིས། རེད་ད། ང་ཚོ་གོང་ས་མཆོག་ཉེ་འགྲམ་ལ་བསྡད་དགོས་ཀྱི་ཡོད། བོད་ནས་དཀའ་ལས་བརྒྱབ་ནས་སླེབས་ཡིན་ཟེར་དུས་ང་རྒྱ་གར་ནས་འཚར་ལོངས་བྱེད་རྒྱུ་ཡིན་ཙང་ཧ་གོ་གོ་མ། བོད་ནས་མི་གིས་འདི་འདྲས་གསུངས་ཡོང་དུས་སྒང་ལ་ལམ་སང་ཁོ་རང་། བན་དུ་སོགས་ངས་བསྡུས་བསྡུས་ཞུས་ཆོག་ལགས་འོང་། ཚིག་གོང་བསྡུས་བསྡུས་སོང་། ལགས་འོང་། ཞུས་ཡོང་དུས་སྒང་ལ་དང་པོ་ཚོར་སྣང་སྐྱེས། རྗེས་ལ་ནི་ཨོ་སི་ཀྲེ་ལི་ཡ་ཐད་བཞག་པ་རེད་བ། ཨ་ནི་བཞུགས་སྒར་རྡ་རམ་ས་ལ་ནས་ཨོ་སི་ཀྲེ་ལི་ཡ་ཐག་རིང་ག་ག་རེ་ཡོད་རེད། ད་བོད་ནས་ཐག་རིང་ག་ཞིག་ག་རེ་ཡོད་རེད། ད་འདི་གའི་ཚང་མ་མ་རེད། ད་ངས་ད་རིང་ཞུ་ཡ་གཙོ་བོ་འདི། ཏན་ཏན་རང་ཨ་མདོ་གཞིས་ཆགས་ཡིན་ནའི་རེད། ག་པ་ཡིན་ནའི་རེད། གསར་འབྱོར་དཀའ་ངལ་དེ་འདྲ་ཡོད་པ་ཡིན་ན་ཐོ། མི་དང་བརྩིས་པ་བཀའ་ཤག་རྩིས་སྤྲད་རོགས་གནང་། ང་ཚོ་ལས་གཞི་སྤེལ་ཆོག་སྔོན་མ་ལས་གཞི་སྤེལ་བ་རེད། ལས་ལོ་ལམ་ལྷོང་མ་འགྲོ་ཡ་དེ་ང་ཚོ་ལས་གཞི་མ་སྤེལ་བ་བརྟེན་ནས་མ་རེད་ད། ཁ་སང་ནང་སྲིད་བཀའ་བློན་གསུངས་པ་ནང་བཞིན་རེད། ལག་ཁྱེར་ཡི་གེ་སྦྱང་ཡ་ཡ་གི་ཟླ་བ་3་ཟླ་བ་6་གི་ང་ཚོ་ཟབ་སྦྱོང་སྤྲད། ཟླ་བ་རེར་སྒོར་མོ་2000་2000་ཕུལ་བ་རེད། ང་རང་ར་ལྟ་ག་ཕྱིན་པ་ཡིན། དང་པོ་20་30་འདུག་ཟླ་བ་གཅིག་འགྲོ་དུས་ཁོ་10་15་ཆགས་ཤག་དེ་ལ་ལྔ་དྲུག་ལས་སླེབས་ཡོད་མ་རེད། རྗེས་ལ་ང་ཚོ་སྦྱིན་བདག་རོགས་དངུལ་གནང་མཁན་ཚོ་ག་རེ་བྱས་པ་རེད། ཁྱེད་རང་ཚོ་ལས་མེད་ཞེ་པོ་ཡོད། ཟབ་སྦྱོང་སྤྲད་ན་ཞེ་པོ་ཕན་གྱི་རེད་ཟེར། ད་མི་ཁོ་ར་སྟོན་ཡ་མི་འདུག་ཟེར་དུས་སྒང་ལ་ལས་གཞི་དེ་སྒོ་རྒྱག་པ་བྱུང་བ་རེད། ད་བསྐྱར་དུ་འགོ་བཙུགས་དགོས་ཀྱི་ཡོད་པ་ཡིན་ན་བཀུར་འོས་སྤྱི་འཐུས་རྣམ་པ་འགན་འཁུར་རོགས་གནང་། ད་གསུང་གི་འདུག་ད་སེམས་ཁུར་བར་འགན་འཁུར་རོགས་གནང་། ངས་མི་30་ཁོང་གི་ཡིན། འདི་ལ་ལས་གཞི་འདི་སྤེལ་རོགས་གྱིས། ཡིན་ནའི་ཟླ་བ་6་ཆ་ཚང་ཁོང་ཚོ་བསྡད་ཀྱི་རེད་ཟེར་ངས་ཁས་ལེན་དགོས། བྱས་རྗེས་བྱས་པ་ཡིན་ན་ཨ་ནི་ང་ཚོ་ལས་གཞི་སྤེལ་ཐུབ་ས་རེད། བསྐྱར་དུ་སྤེལ་ཟེར་ན་སྤེལ་ཆོག་ཆོག་ཡོད་ད། དེ་སོང་ཙང་ཨ་ནི་གསར་འབྱོར་ལ་དཀའ་ངལ་ཡོད་པ་དེ་ངོས་འཛིན་གྱི་ཡོད། སེལ་ཐབས་ལ་ང་ཚོས་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་ཕྱར་གྲུ་མཉམ་འདེགས་ཐོག་ནས་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་དེ་ནས་དཔལ་ལྡན་ཚོགས་གཙོ་དུས་ཚོད་ཞེ་དྲག་མ་བཀག་པའི་ཐོག་ནས་ཨ་འདི་ག་ཟེར་དགོས་རེད། ཉམ་ཐག་ཚོགས་ཆུང་གི་ཆེས་མཐོའི་ཚོགས་ཆུང་གི་སྙན་ཐོ་རེད། འཕྲོད་བསྟེན་རེད། འདི་སྐོར་ནས་ཞིབ་རྩད་བཀའ་བསྡུར་བྱུང་སོང་ལ། ང་ཚོ་དེ་ཉམ་ཐག་ཐོག་ནས་ཡིན་པ་ཡིན་ནའི་རེད། ཨ་ནི་ཡང་མ་བིན་འཁྲབ་མཁན་དེ་འདྲས་ཡོད་རེད། ཉམ་ཐག་མེད་མཁན་གྱི་ཉམ་ཐག་སྐྱོབ་གསོ་ལེན་དགོས་རེད་ཅེས་གསུང་མཁན་འདུག་ཏན་ཏན་ར་ཡོད་རེད། ཡིན་ནའི་ཡང་ངོས་འཛིན་སྟངས་འདི་ང་ཚོ་ག་རེ་ངོས་འཛིན་དགོས་ཡོད་ཟེར་ན། ཉམ་ཐག་ཚོགས་ཆུང་གཞིར་བཟུང་ཉམ་ཐག་ཡོད་བཞག་པ་འདི་གས་བརྒྱ་ཆ་ཉུང་མཐའ་ལ་བརྒྱ་ཆ་80་བདེན་པ་ཡིན་པ་ཞིག་རེ་བ་ལ་ང་ཚོ་བརྒྱ་ཆ་90་གིས་དངོས་གནས་ཉམ་ཐག་རང་ལ་དངུལ་རང་དངུལ་གནང་གི་ཡོད་པ་ངོས་འཛིན་བྱེད་ཀྱི་ཡོད། ད་བརྒྱ་ཆ་10་ལ་དཀའ་ངལ་ཡོད་རེད། ད་བརྒྱ་ཆ་10་དཀའ་ངལ་འཕྲད་བྱས་ཡང་ཉམ་ཐག་ལས་གཞི་ཁོ་རང་ཡང་མ་དྲང་ང་ཆགས་ཀྱི་ཡོད་ན་བྱས་བྱས་ཡང་དགོངས་པ་བཞེས་ཏེ་ཏོག་ཙམ་འགྲིག་གི་ཡོད་མ་རེད་བསམ་གྱི་འདུག་བཀའ་ཤག་ལ་སེམས་འཚབ་ཆེ་ཡ་དེ་ག་རེ་ཡོད་ཟེར་ན། ད་མ་བིན་བྱས་བྱས་དངུལ་དེ་ཁྲ་ལ་ཁྲིམས་དཔོན་ལེན་གྱི་ཡོད་ན་དེ་མ་འགྲིག་པ་རང་རེད། ལས་བྱེད་གཉིས་ཆེད་དུ་མངགས་ནས་བསྐོས་ཚར། ཁོ་རང་ཚོ་སྐོར་སྐྱོད་ཕྱིན་བྱས་ཞིབ་འཇུག་བྱེད་གར་འགྲོ་གི་རེད། དེ་འདྲས་ཡོད་པ་ཡིན་པ་ཡིན་ན་ཁོང་ཚོ་ད་ང་ཚོ་ཉམ་ཐག་ནས་མར་ཕྱིར་འཐེན་བྱེད་ཡ་རེད། ཡིན་ནའི་ང་ཚོ་སེམས་འཚབ་ཆེ་ཡ་ག་རེ་ཡོད་ཟེར་ན་ཉམ་ཐག་གསར་པ། ཉམ་ཐག་ཉམ་ཆུང་འདི་གས། འདི་གས་ཚད་ཆེ། དངོས་གནས་རང་དཀའ་ངལ་ཡོད་མཁན་འདི་གས་ཚད་ཆེ། འདི་གས་ལ་བདག་པོ་རྒྱག་ཐུབ་ན་བསམ་གྱི་ཡོད། ཡིན་ནའི་ཉམ་ཐག་ལས་གཞི་འདི་སྤེལ་བྱས་བཀུར་འོས་སྤྱི་འཐུས་འགའ་ཤས་ཀྱིས་ཉམ་ཐག་མེད་པ་བཟོ་རོགས་གྱིས། ཉམ་ཐག་མེད་པ་བཟོ་ཡ་ཡོད་མ་རེད། འཇིག་རྟེན་གྱི་འགྲོ་སྟངས་རེད། ལུས་སེམས་གཉིས་ཀ་དཀའ་ངལ་ཐོག་ནས། ནང་མིའི་དཀའ་ངལ་ཐོག་ནས་ཉམ་ཐག་འདི་ད་ཡར་ཐོན་ཅན་གྱི་རྒྱལ་ཁབ་ཨ་རི་ལ་ཡང་ཡོང་གི་ཡོད་རེད། ཡུ་རོབ་ལ་ཡང་ཡོང་གི་ཡོད་རེད། བོད་པ་ལ་ཡང་ཡོང་གི་རེད། མ་ཉུང་བ་ཞིག་ཡིན་ནའི་དྲང་པོ་དང་ཚགས་ཚུད་པོ་བྱུང་ཐུབ་ཡག་གི་འབད་བརྩོན་བྱེད་ཡ་དེ་ང་ཚོའི་འགན་རེད། འདི་བྱེད་ཀྱི་ཡོད་ཅེས་ཞུ་ཡ་ཡིན། འཕྲོད་བསྟེན་ཐོག་ནས་ད་ག་རང་ཡིན། ང་ཚོ་སྔོན་འགོག་ཐོག་ནས་གོང་ས་མཆོག་བཀའ་གནང་བ་དང་ཟླ་བ་6་ནང་ཚོགས་ཆུང་བཙུགས་ཐུབ་ཡོད། སྙན་ཐོ་འབྱོར་ཐུབ་ཡོད། ལག་བསྟར་བྱེད་འགོ་བཙུགས་ཚར་བ་ཡིན། བུད་མེད་ནུས་སྟོབས་སྐོར་ནས་ཡིན་ནའི་ཡང་བཀའ་བསྡུར་ཞེ་དྲག་གནང་སོང་། དགོངས་ཚུལ་མང་པོ་ཞེ་དྲག་གསུངས་སོང་། ཁ་སང་ཞུས་པ་ནང་བཞིན་རེད། དེ་སྔ་ཚོགས་འདུ་ཐེངས་གཉིས་ཚོགས་ཡོད་རེད། བཀུར་འོས་སྤྱི་འཐུས་ཡོད་པའི་ཐོག་ནས་ཚོགས་ཡོད་རེད། ལས་བྱེད་རང་ཐོག་ནས་ཚོགས་ཡོད་རེད། ཚིག་ཐོ་ཡོད་རེད། ཚོགས་ཆུང་བསྐོས་བྱས་དེ་ག་ཞིབ་འཇུག་བྱས། དོན་ཚན་བརྒྱད་བྱས་པ་ཚང་མ་བསྐྱར་ཞིབ་བྱས། ད་ག་ནང་བཞིན་བུད་མེད་ཀྱི་དུས་ཆེན་ ཕྱི་ཟླ་3་པའི་ཚེས་2་དེ་ཡིན་པ་ཡིན་ནའི་ཡང་འདི་ལ་ཅིག་བྱས་འདུག་པས། བུད་མེད་ནུས་སྟོབས་སྤེལ་ཡ་དེ་ཕྱི་ནང་ཚང་མས་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད་རེད། འདི་ལ་ཅིག་བྱས་འདུག་པས་བྱས་བྱས་ང་ཚོ་ད་ལྟ་དེ་ཨ་ནི་རྟོག་ཞིབ་ཚོགས་ཆུང་གི་སྙན་ཐོ་ཞིག་སླེབས་ཡོང་གི་རེད། སྙན་ཐོ་གཞིར་བཟུང་ལག་བསྟར་བྱེད་ཐུབ་པ་འདི་གས་བྱས་རེད། དེ་ནས་ཚོགས་ཆེན་ཞིག་སྐོང་དགོས་བྱུང་ན་སྐོང་ཡས་རེད། དེ་ཡོད་དུས་ཁ་ལ་རྣམ་པ་ཚོ་ཡིན་ནའི་ཡང་ཕེབས་ཐུབ་པའི་རེ་བ་ཞུ་གི་ཡོད་ཞེས་ཞུ་ཡ་ཡིན། དེ་ནས་གཅིག་ག་རེ་བྱུང་ཟེར་ན། དེ་ཁ་སང་དྲི་བ་གཙོ་བོ་ཅིག་བཀའ་ཤག་ནས་ད་ལས་འགུལ་སྤེལ་ན་ཆོག་གི་རེད་ཟེར་ཏེ། ལས་འགུལ་སྤེལ་ན་ཆོག་གི་རེད་ཟེར་སོང་། ད་ལས་འགུལ་ག་རེ་ག་རེ་སྤེལ་ན་ཆོག་གི་རེད། ཚང་མ་ལ་མཐུན་འགྱུར་སྦྱར་གི་རེད་པས། རོགས་དངུལ་གནང་གི་རེད་པས། ག་རེ་རེད་མ་རེད་ཅེས་གསུངས་སོང་། དེ་ངས་ནང་གསེས་འགའ་ཤས་ཤིག་དབྱེ་བ་བྱས་ན་བསམ་སོང་། གཅིག་དེ་ག་རེ་རེད་ཟེར་ན། 2005་ལོ་ལ་བཀའ་ཤག་གིས་ཁོར་ཡུག་བསྐྲུན་དགོས་རེད་ཟེར་ཡ་དེ། ཁོར་ཡུག་བསྐྲུན་དགོས་རེད་ཟེར་བ་དེ་གོ་གནས་ཐད་བྱས། ང་རྒྱ་གར་མི་སྣ་ཐུག་མྱོང་། 2011་ལོར་ང་ཇ་ཝ་ཧར་ལཱལ་ནེ་རུ་ཡུ་ནི་ཝར་སི་ཊི་འགྲོ་བའི་སྐབས་ལ་ཨ་ནི་སློབ་དཔོན་ཆེན་པོ་གཅིག་གིས། ཨ་ནི། ད་ང་ཚོ་ལས་འགུལ་སྤེལ་ན་འགྲིག་གི་ཡོད་རེད། མར་ཐོན་ན་འགྲིག་གི་རེད་པས། ཁ་སང་སྔོན་མ་ཁོར་ཡུག་བསྐྲུན་དགོས་རེད་ཟེར་སོང་བ། ཉེ་ཆར་སྦྲ་སེལ་སི་ཕྱི་རྒྱལ་མི་ཞིག་ཐུག་སོང་། ད་ང་ཚོ་ཕི་རི་ཊི་བེཊ་ལ་ཅིག་སྐད་འབོད་རྒྱག་ན་འགྲིག་གི་ཡོད་རེད་པས། ཁོར་ཡུག་བསྐྲུན་དགོས་མ་རེད་པས། ད་ལྟ་ཡིན་ནའི་འདི་ཞུས་ཏེ་འདུག་སྤྱི་ཚོགས་ནང་ལ་ཡོད་པ་འདྲ། དེ་སོང་འདི་གསལ་པོ་དང་པོ་བཟོ་ཡ་དེ་ག་རེ་ཡིན་ཟེར་ན། 2005་ལོ་ལ་བཀའ་ཤག་ནས་ཁོར་ཡུག་བསྐྲུན་དགོས་རེད་གསུངས་འདུག་སྟེ། 2008་ལོ་ལ་ཁོར་ཡུག་བསྐྲུན་དགོས་རེད་ཟེར་ཏེ་ཕྱིར་འཐེན་བྱས་ཚར་ཤག་ཁོར་ཡུག་བསྐྲུན་དགོས་རེད་ཟེར་ཏེ་མི་འདུག་དེ་སྔ་བཀའ་ཤག་མི་འདུག་ད་ལྟའི་བཀའ་ཤག་མེད། དེ་སོང་ཙང་ཁོར་ཡུག་བསྐྲུན་དགོས་རེད་བྱས་བྱས་འདི་ལག་པ་ཕྱིས་བྱས་ལས་འགུལ་མ་སྤེལ་བ་བཟོ་འདྲ་བྱེད་ཀྱི་ཡོད་པ་ཡིན་ན་སུས་གནང་གི་ཡོད་པ་འགྲིག་གི་ཡོད་མ་རེད། ལས་འགུལ་སྤེལ་ཆོག་གི་ཡོད་རེད། ད་བཀའ་ཤག་ཐོག་ནས་ལས་འགུལ་ག་འདྲས་སྤེལ་དགོས་རེད་ཟེར་དེ་རེད། ད་དེའི་དོན་ཚན་གཉིས་པ་དེ། ལས་འགུལ་ག་འདྲས་སྤེལ་དགོས་རེད་ཟེར་ན། ད་གཞི་རྩའི་ད་སོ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 ་ག་འདྲས་སྤེལ་ན་སོ་སོ་འདོད་པ་རེད། དེ་ནས་ཡང་ལམ་སྟོན་ག་རེ་ཟེར་ན། ཞི་བའི་ཐོག་ནས་ཁྲིམས་མཐུན་ཆེ་མཐོང་ལྡན་པ་གསུམ་སྤེལ་དགོས་རེད། ཞི་བའི་ཐོག་ནས་ཁྲིམས་མཐུན་ཆེ་མཐོང་ལྡན་པ་གསུམ་འདི་གཞིར་བཟུང་སྤེལ་དགོས་རེད། འཚེ་མེད་ཞི་བའི་ལམ་ཐོག་འགྲོ་གི་ཡོད་ཙང་ཞི་བའི་ལམ་ཐོག་སྤེལ་དགོས་ཀྱི་རེད། རྒྱ་གར་ཡིན་ནའི་རེད། ཨ་རི་ཡིན་པའི་ཁྲིམས་མཐུན་དགོས་ཀྱི་རེད། དཔེར་ན། ནིའུ་ཡོག་ལ་བྱུང་གི་རེད། ཕལ་ཆེར་སུའུ་ཙི་ལན་འདས་པ་བྱུང་ཡོད་ས་ཡོད། ཁྲིམས་མཐུན་ཐོག་ནས་མ་བྱས་པ་ཡིན་ན། སྔོན་མ་ཡིན་ན་ནིའུ་ཡོག་ཡིན་པ་ཡིན་རྒྱ་མི་གཞུང་ཚབ་མདུན་རང་ལ་སྐད་འབོད་རྒྱག་འགྲོ་ཆོག་གི་རེད། ཡིན་ནའི་བོད་པ་འགའ་ཤས་ཅིག་རྡོ་གཞུས་བྱས་རྒྱ་མི་གཞུང་ཚབ་ཤེལ་སྒོ་བཅག་པ་རེད། ད་དེ་དུས་ཁོ་རང་བློ་ད་བདེ་པོ་ཆགས་ཡོད་འགྲོ། དེ་ནས་ཕར་ཕུད་བྱས་ལམ་ཁ་གི་ཕར་ཕྱོགས་ལ་ཕུད་བཞག་རེད། ད་ཁྱེད་རང་ཁྲིམས་འགལ་བྱེད་ཀྱི་འདུག་བྱས་བྱས། ད་སྐད་འབོད་རྒྱག་ན་རྒྱ་ནག་རྒྱ་མི་གཞུང་ཚབ་དཀྱིལ་ལ་མོ་ཊ་ཕར་ཚུར་འགྲོ་གི་ཡོད་དུས་གོ་གི་ཡོད་མེད་གང་ཤེས། སྔོན་མ་བས་གོ་གི་ཡོད་རེད་པ་ད། དེ་སོང་ཙང་ཁྲིམས་མཐུན་བྱེད་དགོས་རེད་ཟེར་དེ་ནུས་པ་ལྡན་པ། ཆེ་མཐོང་ལྡན་པ་ཟེར་ན་ག་རེ་ཟེར་དགོས་རེད་ལབ་ཡོང་དུས་ང་ཚོས་རྩོད་ཡ་དེ་ད་ག་རང་རེད་པ། མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཀྱི་ཡོད། ང་ཚོར་ཆེ་མཐོང་དགོས་ཡོད། ཆེ་མཐོང་ནང་ལ་དམངས་གཙོ། རང་དབང་། འགྲོ་བ་མིའི་ཐོབ་ཐང་། ཁོར་ཡུག་ཐོབ་ཐང་འདི་གའི་ཚང་མ་དགོས་ཡོད་ཟེར། ང་ཚོ་ཆེ་མཐོང་དགོས་ཡོད་ཟེར་གྱི་ཡོད་རེད། དེ་སོང་ལས་འགུལ་ཡིན་ན་ཆེ་མཐོང་ལྡན་པ་སྤེལ་ཡོད་ཟེར། སྔོན་མ་གྷན་དྷི་ཇི་ཡིན་པ་ཡིན་ནའི་ས་ཏྱ་གྷ་ར་ལ་ཨ་ནི་སོལ་མར་ཆི་འདི་གའི་སྤེལ་བའི་སྐབས་ལ་ཡིན་ནའི་ཀུར་ཏ་པའི་ཇ་མ་གཙང་མ་གཙང་རྐྱང་གོན་བྱས། ཊོ་པི་གོན་བྱས་ཆེ་མཐོང་ལྡན་པའི་ལས་འགུལ་སྤེལ་གྱི་ཡོད་རེད། ཨ་རི་ལ་ཡིན་ནའི་སི་ཝིལ་རའིཊ་སི་མུབ་མེན་ཊི་ཡིན་པ་ཡིན་ནའི་སུཊ་བུཊ་ཊའི་གོན་བྱས། གཟའ་ཉི་མ་ལ་ལས་འགུལ་སྤེལ་བའི་སྐབས་ལ་ཆེ་མཐོང་ལྡན་པའི་ལས་འགུལ་སྤེལ། གང་ཟེར་ན་ང་ཚོ་ཆེ་མཐོང་ལྡན་པ་མི་རེད་པ། ང་ཚོ་ཆེ་མཐོང་དགོས་ཡོད་ཅེས་རྩོད་ཀྱི་ཡོད་རེད་པ། རང་ལངས་ཆང་ལངས་བྱས་པ་ཡིན་ན་འགྲིག་གི་མ་རེད། ཆེ་མཐོང་ལྡན་པ་ལ་ག་རེ་ཡིན་ཟེར་དགོས་ཡོད་ཟེར་ན། ང་ཚོ་བཀའ་ཤག་ལམ་སྟོན་ཅིག་ཡོད་རེད། རྒྱ་མི་རྒྱལ་དར་མེ་ར་བཏང་བ་བཟོ་འདྲ་བྱས་ན་འགྲིག་གི་མ་རེད། དེ་རྒྱ་ནག་དང་རྒྱ་མི་རིགས་ལ་ཆེ་མཐོང་གནོད་ཀྱི་རེད། ཡིན་ན་ཡང་རྒྱ་ནག་གི་རྒྱལ་དར་འཁྱེར་ནའི་འགྲིག་གི་མ་རེད། ཡང་འགའ་ཤས་དབུ་མའི་ལམ་གོ་རྟོགས་སྤེལ་ཅིག་ད་ང་ཚོ་དབུ་མའི་ལམ་ཟེར་དུས་མིང་དོན་མཚུངས་པའི་རང་སྐྱོང་དགོས་ཀྱི་ཡོད། འདི་སོང་ཙང་རྒྱ་ནག་རྒྱལ་དར་ད་ལྟ་རང་འཁྱེར་ན་འདི་མ་རེད། ད་དང་པོ་བཀའ་མོལ་གནང་དགོས་རེད། མིང་དོན་མཚུངས་པའི་རང་སྐྱོང་རག་དགོས་ཀྱི་ཡོད། རག་ཚར་བའི་རྗེས་སུ་སྐད་ཆ་བཤད་ཡ་རེད་མ་གཏོགས། དང་པོ་རང་ནས་ཨ་ནི་ཡང་རྒྱ་མི་ལ་མགོ་བཏགས་ཟེར་གྱི་ཡོད་མ་རེད། ད་དབུ་མའི་ལམ་ཟེར་དུས་རྒྱ་མི་ལ་མགོ་བཏགས་མཁན་མ་རེད་ད། རྒྱལ་དར་མེ་ར་བཏང་ནའི་འགྲིག་གི་མ་རེད། རྒྱལ་དར་འཁྱེར་ནའི་འགྲིག་གི་མ་རེད། ཆེ་མཐོང་ལྡན་པ་ཟེར་ཡོང་དུས་ཨ་ནི་ང་རང་ཚོ་རྒྱལ་དར་འཁྱེར་ཡ་རེད། ང་རང་ཚོ་སྐད་འབོད་རྒྱག་ཡ་རེད། ཆེ་མཐོང་ལྡན་པ་སྤེལ་ཤོག་ཟེར་འདི་རེད། ལེའུ་གཉིས་པ་བྱས། གསུམ་པ་འདི་ད་ལས་འགུལ་སུས་སྤེལ་བ་ཡིན་ནའི་འདི་ལ་ད་བཀའ་ཤག་རོགས་དངུལ་གནང་གི་རེད་པས། མཐུན་རྐྱེན་སྦྱར་གྱི་ཡིན་གསུངས་སོང་ཟེར་ཏེ། མཐུན་རྐྱེན་སྦྱར་གྱི་ཡིན་ཟེར་ཏེ་ངས་གྲོས་ཚོགས་ར་བ་ནང་ལ་གྲོས་ཚོགས་འཐུས་མི་ཚོར་ཞུ་གི་ཡོད་རེད། རྣམ་པ་ཚོ་གིས་གཞུང་འབྲེལ་གྱི་ལས་འགུལ་སྤེལ་བ་ཡིན་ན། གཞུང་འབྲེལ་དངུལ་རྩིས་བརྒྱུད་ཀྱི་མཐུན་རྐྱེན་སྦྱར་གྱི་ཡིན་ཟེར་གྱི་ཡོད་རེད་མ་གཏོགས། གཅིག་པའི་གྲོས་ཚོགས་ར་བ་བརྒྱུད་ཀྱི་འཛམ་གླིང་ནང་སུས་ལས་འགུལ་སྤེལ་མཐུན་རྐྱེན་སྦྱར་གྱི་ཟེར་གྱི་ཡོད་མ་རེད་ད། ཨ་ནི་འདི་སོང་ཙང་གྲོས་ཚོགས་འཐུས་མི་ཚོ་གིས་ཨ་ནི་ལས་འགུལ་གཅིག་སྤེལ་དགོས། གཉིས་སྤེལ་དགོས། གསུམ་སྤེལ་དགོས་གསུང་གི་འདུག་པ། ཡིན་ད་ཡིན། ལས་འགུལ་སྤེལ་འདོད་ཡོད་པ་ཡིན་ན། གཞུང་འབྲེལ་ཐོག་ནས་ལས་འགུལ་སྤེལ་བ་ཡིན་ན། དེ་སྔ་ཡིན་པ་ཡིན་ནའི་བཀའ་ཤག་མཐུན་འགྱུར་སྦྱར་ཡོད་རེད་ལ། མ་འོངས་པ་ཡིན་ནའི་སྦྱར་གྱི་རེད་མ་གཏོགས། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མ་གིས་ལས་འགུལ་སྤེལ་བའི་མཐུན་འགྱུར་སྦྱར་གྱི་མ་རེད། སྦྱར་ཡག་གི་ནུས་པ་ཡོད་མ་རེད། དེ་སོང་ཙང་ད་ཡང་ལངས་ཕྱོགས་ག་རེ་རེད་དང་མ་རེད། ལངས་ཕྱོགས་ག་རེ་འདི་ལངས་ཕྱོགས་དབྱེ་བ་ཕྱེ་ཡོད་མ་རེད། གཞུང་འབྲེལ་མ་ཡིན་པའི་ལས་འགུལ་ལས་འགུལ་རེད། ཞི་བ་ཁྲིམས་མཐུན་ཆེ་མཐོང་ལྡན་པ་ཚོ་ལས་འགུལ་སྤེལ་ཡ་དེ་རེད། ལམ་སྟོན་འདི་འོག་འགྲོ་སོང་སོ་སོ་བཏང་དགོས་ཀྱི་རེད། འདི་བྱས་བྱས་ངེད་ཀྱིས་ཡང་གསལ་བཤད་ཞུས་བཞག་ན་བསམ་སོང་། དེ་ནས་ ཨ་ནི་བོད་རྒྱ་འབྲེལ་མོལ་ཐོག་ནས་ཨ་ནི་སྐུ་ཚབ་བསྐོས་ན་ཡག་ག་འདུག་འདི་ལ་ཐུགས་ཁུར་ཆེ་ཙམ་བྱས་ན་ཡག་ག་འདུག་བྱས་ཚེ་དགོངས་ཚུལ་ཕེབས་པ་རེད། ཡིན་དང་ཡིན། དེ་སྔ་ཞུས་བཞག་པ་ནང་བཞིན་རེད། ང་ཚོ་ཡིན་པ་ཡིན་ནའི་དེ་སྔ་ལྷག་མེད་ན་ཡང་དེ་སྔ་ནང་བཞིན་འབད་བརྩོན་བྱེད་འགྲོ་གི་ཡོད་བྱས་བྱས་ཞུས་བསྡད་པ་ཕྱིར་འཐེན་རྩ་ནས་མེད། ད་ག་རང་ཡིན། 2017་ལོར་ཁ་སང་ངས་ཞུས་པ་ཡིན། ད་བཀུར་འོས་སྤྱི་འཐུས་གཅིག་གིས་ད་སྔོན་མ་ཞི་ཅིན་ཕིང་གཅིག་རེད་ཟེར། ད་ཞི་ཅིན་ཕིང་དང་ལི་ཁེ་ཆང་གཅིག་རེད་ཟེར་འདུག་ང་ཚོར་སྐོར་ནས་ཞེ་དྲག་ཡོད་ས་མ་རེད་ཅིག་དེ་འདྲས་གསུངས་སོང་། དེ་འདྲས་གང་ཡང་མ་རེད། ད་ཁོ་རྒྱལ་སྤྱིའི་ཐོག་ནས་ག་འདྲས་སེ་འགྱུར་བ་འགྲོ་གི་འདུག་རྒྱ་ནག་ནང་ཆབ་སྲིད་འགྱུར་བ་ག་འདྲས་སེ་འགྲོ་གི་འདུག་རྒྱ་གར་གཙོས་པའི་ལྷོ་ཨེ་ཤ་ཡ་ནང་འགྱུར་བ་ག་རེ་འགྲོ་གི་འདུག་ཆ་ཚང་བྱས་བྱས་མཚུངས་བསྡུར་བྱེད་རྒྱུ་བྱེད་དགོས་ཀྱི་རེད། བསྡུར་བྱས་དཔྱད་ཞིབ་བྱས་བྱས་ད་ང་ཚོ་སྐབས་དང་དུས་ལ་གོ་སྐབས་ག་རེ་འདུག་ད་2017་འདི་རྒྱ་ནག་ལ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ག་ཟེར་ན་རྒྱ་ནག་འགོ་ཁྲིད་བརྗེ་པོ་རྒྱག་གི་ཡོད་རེད། ཁ་སང་ཞུས་པ་ནང་བཞིན་མི་བདུན་ནས་མི་ལྔ་བརྗེ་པོ་རྒྱག་གི་རེད་ཟེར་གྱི་ཡོད་རེད། ད་འགོ་ཁྲིད་གཏེར་དཔོན་ལྔ་དེ་བཀའ་ཤག་ལྟ་བུ་དུ་མ་སོང་ནས་ལྔ་བརྗེ་པོ་རྒྱག་གི་ཡོད་རེད། འདིའི་ནང་ནས་ནི་སི་ཊེན་ཌིང་ཀོ་མི་ཊི་མི་23་ཅིག་ཡོད་རེད། མི་23་ནས་གང་ལ་གང་འཚམ་བརྗེ་པོ་རྒྱག་གི་ཡོད་རེད། མི་398་བརྗེ་པོ་རྒྱག་གི་ཡོད་རེད། ཨ་ནི་འཕོ་འགྱུར་ཆེན་པོ་ཞིག་འགྲོ་གི་ཡོད་དུས་གང་འདི་ན་སུ་སླེབས་ཀྱི་འདུག་ཞི་ཅིན་ཕིང་ཕྱོགས་གཏོགས་ག་ཚོད་སླེབས་ཀྱི་འདུག་གཞན་ཕྱོགས་གཏོགས་ག་ཚོད་སླེབས་ཀྱི་འདུག་ཕྱོགས་གཏོགས་སླེབས་པའི་དཔག་པའི་ཐོག་ནས་ཨ་ནི་རྒྱ་ནག་སྲིད་ཇུས་ཤིག་འགྱུར་བ་ཞིག་འགྲོ་གི་རེད་བ། དེ་སོང་ཙང་2017་རྗེས་ལ་ནི་2018་ཀྱི་སྤྱི་ཟླ་3་པ་ལ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཚོགས་བྱས་ཨ་ནི་རྒྱ་ནག་འགོ་ཁྲིད་གསར་པ་བདུན་དེ་སུ་ཡིན་དང་མེད་ང་ཐོན་ཡོང་གི་འདི་གཞིར་བཟུང་ད་འགྱུར་བ་ག་རེ་འགྲོ་གི་འདུག་ཁོ་རང་ཚོ་ལངས་ཕྱོགས་ག་རེ་རེད་འདུག་ག་རེ་བཤད་ཀྱི་འདུག་ག་རེ་གནང་གི་འདུག་ཁྱབ་བསྒྲགས་ག་རེ་བྱེད་ཀྱི་འདུག་ཕྱི་ལ་ག་རེ་འདི་གའི་ཚང་མ་རྟོག་ཞིབ་བྱས་པའི་ཐོག་ནས་ཨ་ནི་ང་ཚོས་གོ་སྐབས་བསྐྲུན་ཡ་ཅིག་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་ག་རེ་གསུངས་ཟེར་ན་ཨ་ནི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་ནང་ལ་ཨ་ནི་གནས་ཚུལ་ཆ་ཚང་ཡོང་གི་ཡོད་མ་རེད། སྲིད་སྐྱོང་གི་གནད་ཡོད་མི་སྣ་འགའ་ཤས་ཅིག་མ་གཏོགས་མེད་ཞེས་བྱས་དེ་སུ་སུ་རེད་མིང་འབོད་དགོས་ཡོད་གསུངས་སོང་། དེ་ངས་ཐད་ཀར་ཞུས་བསྡད་པའི་དེ་སྔ་ནས་བོད་རྒྱ་ཞི་མོལ་ཐོག་ནས་ཨ་ནི་བཀའ་འདྲི་ཞེ་དྲག་མ་གནང་རོགས་གནང་། གང་ཟེར་ན་བཀའ་འདྲི་གནང་ཚར་བའི་གཞུག་གུ་ལ་མ་བཤད་ན་ནི་བཤད་མ་སོང་ཞེས་བྱས་ཡང་དང་སོ་སྤྱི་ཚོགས་ནང་བཀྲམ་ཡག་དགའ་བོ་ཞེ་པོ་ཞིག་འདུག་བཤད་ཚར་ན་ནི་ཡང་བཤད་དྲགས་སོང་ཞེས་བྱས་སྐྱོན་བརྗོད་བྱེད་ཡོང་གི་འདུག་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་ཡོད་རེད། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་འགན་དེ་ག་རེ་རེད་ཟེར་ན་སྲིད་བྱུས་གཏན་འབེབས་བྱས་མ་རེད། ད་གྲོས་བསྡུར་བྱས་རེད། བྷི་རེན་སི་ཊོམ་བྱས་དེ་རེད། བྷི་རེན་སི་ཊོམ་ག་རེ་བྱས་པ་ཡིན་པ་ནི་བསམ་ཚུལ་ག་རེ་ཡོད་པ་ནི་འདི་གས་དེ་ཕ་གིར་བཅར་མཁན་སུ་ཡོད་རེད་ཟེར་ན་སྲིད་སྐྱོང་། ཕྱི་དྲིལ་བཀའ་བློན། བདེ་སྲུང་བཀའ་བློན་ཡོད་རེད། ཆ་ཚང་བཅར་ཚར་བའི་གཞུག་ཐག་གཅོད་དེ་ག་རེ་བྱས། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་འཐུས་མི་སྤྱི་མོས་ཀྱི་ད་རྦད་ཁོ་རང་སྤྱི་མོས་ཟེར་ནས་རེད། མང་མོས་ཀྱི་འདི་བྱེད་དགོས་འདུག་ཅེས་ཐག་གཅོད་པ་ཡིན་ནའི་བཀའ་ཤག་གིས་མེད་ལབ་ན་མེད་རེད། བྷི་རེན་སི་ཊོམ་བྱེད་ཡ་ཅིག་རེད། གྲོས་བསྡུར་བྱེད་ཡ་ཅིག་རེད་དེ། ཐག་གཅོད་དེ་བཀའ་ཤག་བྱེད་དགོས་རེད་ད། ད་དེ་ནི་བཀའ་བསྡུར་ཆ་ཚང་ཡོང་གི་མ་ཡོང་གི་མ་རེད་བ། ག་འདྲས་སེ་ཡོང་གི་རེད། ཕ་གི་ཁོ་བཀའ་བསྡུར་ག་རེ་གནང་དགོས་འདུག་འདི་གནང་གི་རེད། མ་དགོས་པ་དེ་གནང་གི་མ་རེད། ད་གནད་ཡོད་མི་སྣ་སུ་སུ་རེད་ཞེས་བྱས་བཀའ་འདྲི་གནང་སོང་། ངས་ཞུ་མ་དགོས་རྩོད་ལེན་བྱེད་དགོས་བསམ་ཟེར་མ་ཞུས་ནས་ཞུས་མ་སོང་ཟེར་སྲིད་གི་རེད། ཡང་གོ་ནོར་ཐེབས་སྲིད་གི་རེད། དེ་སྲིད་སྐྱོང་རེད། གོང་ས་མཆོག་དགའ་ལྡན་ཕོ་བྲང་གི་འབྲེལ་ཡོད་དྲུང་ཆེ་དེ་རེད་ད། དེ་གའི་གསུམ་གྱིས་ཆ་ཚང་མཁྱེན་དགོས་ཀྱི་ཡོད་རེད། ད་བོད་རྒྱ་ཞི་མོལ་དེ་གལ་ཆེ་ཤོས་ཡིན་ཙང་། ད་ངས་ཟེར་ང་ད་ཞུ་དགོས་ཡོད་ན་མེད་ན་དེ་ཐེ་ཚོམ་ཞེ་པོ་ཞིག་འདུག་གནད་ཡོད་མི་སྣ་ཅིག་དྲི་བ་བཀོད་མཁྱེན་ངེས་མཁྱེན་ཤག་བརྩི་གི་ཡོད་དེ། དེ་འདྲས་དྲི་བ་བཀོད་ཡོང་དུས་ཁོང་ད་ཡང་མ་བཤད་ན་མ་འགྲིག་བཤད་ན་མ་འགྲིག་མ་བཤད་ཀ་མེད་ཆགས་ཅིག་བཤད་དགོས་ཆགས་ཡོང་གི་འདུག་ཞེས་ཞུ་ཡ་ཡིན། ད་དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ནའི་འགྱུར་བ་ཆེན་པོ་ཞིག་འགྲོ་གི་ཡོད་རེད། རྒྱལ་ཁབ་ཀྱི་རྒྱལ་ཞེན་དགོས་རེད་དགོས་མ་རེད། བོད་པ་གི་རྒྱལ་ཞེན་དང་ཚོ་འཛམ་གླིང་ཡོངས་ལ་རྒྱལ་ཞེན་ཆེན་པོ་འགྲོ་གི་འདུག་དགོས་རེད་དགོས་མ་རེད་ཟེར་ཡོང་དུས་ཏན་ཏན་རང་རེད། རྒྱལ་ཞེན་ནང་ལ་དབྱེ་འབྱེད་བྱས་ཡོད་རེད། རྒྱལ་ཞེན་མཁྲེགས་འཛིན་གྱི་རྒྱལ་ཞེན་ཟེར་དགོས་རེད་བ་ད། རྒྱལ་ཁབ་རྒྱལ་ཞེན་ག་རེ་ཡོད་ཟེར་ན་སོ་སོ་རྒྱལ་ཁབ་ལ་ཤ་ཞེན་བྱེད་མཁན་སྤོབས་པ་བྱེད་མཁན་གཅིག་ཡོད་རེད། གཉིས་པ་དེ་ག་རེ་ཡོད་ཟེར་ན་ང་ཚོ་རྒྱལ་ཁབ་ལས་མེད་གཞན་མ་རེད་ཟེར་ཡ་གཅིག་ཡོད་རེད། གསུམ་པ་དེ་ག་རེ་ཡོད་ཟེར་ན་ང་ཚོ་རྒྱལ་ཁབ་དང་ང་ཚོ་མི་རིགས་ལས་མེད་གཞན་གྱིས་ད་ག་རང་བྱེད་དགོས་རེད་བྱས་བྱས་གསུམ་ཡོད་རེད་ད། ནཱ་ཛི་ཛམ་དང་ཧྥ་ཤི་ཛམ་དེ་ག་རེ་ཟེར་ན་ཁོ་ཚོ་གི་འཇར་མན་མི་རིགས་ཨཱར་ཡན་མི་རིགས་ལས་མེད། གཞན་ཚོ་ང་ཚོའི་འོག་ལ་འགྲོ་དགོས་རེད་ཟེར་ཏེ་རྒྱལ་ཞེན་རྩུབ་ཤོས་དེ་རེད་ད། རྒྱལ་ཞེན་རྩུབ་ཤོས་དེ་རེད། གཉིས་པ་དེ་ག་རེ་རེད་ཟེར་ན་རྒྱལ་ཞེན་དེ་ག་རེ་རེད་ཟེར་ན་ད་ལྟ་ཡུ་རོབ་སྡེ་པ་ཡོང་གི་འདུག་ཊྲམ་ཁོང་ཚོ་ནང་བཞིན་རེད། ང་ཚོ་ཡུ་རོབ་དེ་ཡུ་རོབ་པའི་མི་མ་གཏོགས་ཕྱིའི་མི་ཡོང་ཆོག་གི་མེད་ཟེར་དེ་རེད་ད། ཕྱིའི་མི་ང་ཚོ་ནང་བཞིན་བྱེད་དགོས་རེད། ང་ཚོ་བཙན་དབང་འོག་ལ་འགྲོ་དགོས་རེད་ཟེར་དགོས་མ། ཕྱིའི་མི་ང་ཚོ་ནང་བཞིན་ཕྱིའི་མི་ཡོང་ཆོག་གི་མེད་ཟེར་དེ་རེད། གསུམ་པ་དེ་ག་རེ་ཟེར་ན་སོ་སོ་རྒྱལ་ཁབ་ལ་སྤོབས་པ། འདི་བོད་པ་ཡིན་པ་ཡིན་ནའི་རྒྱལ་ཞེན་བྱེད་དགོས་རེད་བ་མེད། སོ་སོ་བོད་རྒྱལ་ཁབ་རེད། བོད་མི་རིགས་ཡིན་པའི་ཆ་ནས་རྒྱལ་ཞེན་བྱེད་དང་བྱེད། རྒྱལ་ཁབ་ལ་སྤོབས་པ། རྒྱལ་ཁབ་ལ་སེམས་ཤུགས་དེ་བྱེད་དགོས་ཀྱི་རེད། ཡིན་ནའི་ང་ཚོ་ལས་ལྷག་མེད་གཞན་དག་མ་རེད་ལབ་པ་ནི་གཞན་ལ་མཐོང་ཆུང་བྱེད་དབྱེ་འབྱེད་ཆགས་འགྲོ་གི་རེད། འདི་མ་རེད། ང་ཚོ་ནང་བཞིན་གཞན་དག་བྱེད་དགོས་རེད་ཟེར་དེ་ཡོད་རེད་བ་ད། འདི་བྱེད་རྒྱུ་ཡོད་མ་རེད། དེ་ཡིན་དུས་རྒྱལ་ཞེན་ནང་ལ་དབྱེ་འབྱེད་བྱས། ད་ལྟ་རྒྱལ་ཞེན་འཛམ་གླིང་འགྲོ་བསྡད་དེ་ཨ་ནི་ཁོ་དམག་ཆེན་དང་པོ་གཉིས་པའི་གི་རྒྱལ་ཞེན་ནང་བཞིན་ཆགས་བསྡད་ཀྱི་འདུག་གཞན་ཟེར་ཡ་ཅིག་སླེབས་བསྡད་ཀྱི་འདུག་འདི་ཞུས་བསྡད་ཀྱི་ཡོད་ཅེས་ཞུ་ཡ་ཡིན། ད་ག་ནང་བཞིན་འདི་གའི་ཚང་མ་དགོངས་པ་བཞེས་པའི་ཐོག་ནས་ཨ་ནི་བཀའ་ཤག་ཞུས་བསྡད་ཡ་འདི་རེད། ཨ་ནི་ང་ཚོ་5་དང་50་གཞི་བཞག་པའི་ཐོག་ནས་ཨ་ནི་ང་ཕྱག་ལས་གནང་དགོས་རེད་ཟེར་ཡ་འདི་རེད། ལོ་5་ནང་ལ་བོད་རྒྱ་ཞི་མོལ་བྱུང་བ་ཡིན་ན་ད་ག་རང་ལ་འབད་བརྩོན་བྱས་བྱས་ང་ཚོས་མཐུན་འགྱུར་རྒྱག་དགོས་པ་འབད་བརྩོན་རྒྱག་གཙོ་བོ་ད་ག་རང་རེད། གོང་ས་མཆོག་བཀའ་དགོངས་གཞིར་བཟུང་བོད་ནང་མངོན་འདོད་སྒྲུབ་ཡ་དེ་རེད། མཉམ་དུ་50་འཆར་གཞི་སྟེང་འགྲོ་དགོས་ཀྱི་འདུག་བོད་མི་སྒྲིག་འཛུགས་བརྟན་པོ་ཡོང་ཡ། མི་རིགས། ཆོས་རིག་གཞུང་སྐད་ཡིག་མི་ཉམས་གོང་འཕེལ་བཏང་ཡ། ད་ག་ནང་བཞིན་ཐོབ་ཐང་རྩོད་ཡ། བོད་མི་སྒྲིག་འཛུགས་ཚགས་ཚུད་རུ་བཏང་ཡ། བོད་མི་ཚོ་ཡིན་པའི་ཤེས་ཡོན་ལྡན་པ་དཔལ་འབྱོར་ཡོད་པ་ཆབ་སྲིད་ཐོག་ནས་ཚད་མཐོ་པོ་ཡོད་པ་འདི་འདྲ་དགོས་ཀྱི་འདུག་50་དེ་ག་ཚོད་ཤུགས་ཆེ་རུ་ཕྱིན་པ་ཡིན་ནའི་རྒྱ་ནག་གིས་འདུག་སེ་བལྟས་ཡོང་དུས་བོད་མི་ཚོ་ལས་སླ་པོ་མི་འདུག་ད། བོད་མི་སྒྲིག་འཛུགས་ཡུན་རིང་པོ་གནས་ཡ་རེད་ཤག་བོད་མི་ཚོ་ཡིན་ནའི་ཡང་ནུས་སྟོབས་ལྡན་པ་ཆགས་ཡ་རེད་ཤག་དེ་སོང་ད་ང་ཚོ་སྐད་ཆ་བཤད་དགོས་འདུག་བྱས་བྱས་ལྔ་ལ་ཕན་གྱི་རེད། གོང་དུ་དུས་སུ་རུང་ན། ལགས་སོ། དེ་སོང་ཙང་ཨ་ནི་5་དང་50་གཞི་བཞག་པའི་ཐོག་འགྲོ་དགོས་རེད་ཞེས་བྱས་ཞུ་ཡ་དེ་ཡིན། མཐའ་དོན། གོང་ས་མཆོག་བཀའ་དྲིན་ཉག་ཅིག་ལ་བརྟེན་ནས་བཀའ་དགོངས་གཞིར་བཟུང་ཞབས་ཕྱི་ཞུས་བྱས་འགྲོ་བསྡད་ཀྱི་ཡོད། ཨ་ནི་ད་ལན་ཡོང་རྒྱུ་ལོ་5་ལ་ཡིན་པ་ཡིན་ནའི་ད་ག་རང་བྱས་བྱས་འགྲོ་ཡ་ཡིན། བོད་ནང་གི་མངོན་འདོད་སྒྲུབ་ཡ་ཆེད་དུ་ཨ་ནི་བཀའ་ཤག་ཐོག་ནས་ཡིན་ནའི་ཡང་ད་ལྟ་བར་དུ་འབད་བརྩོན་ཧུར་ཐག་བར་དུ་གནང་ཡོད། ཕྱག་རོགས་བཀའ་བློན་རྣམ་པ་ཚོ་ཡིན་པ་ཡིན་ནའི་ཟླ་བ་3་ལས་འགྲོ་ཡོད་མ་རེད་དེ། ཡིན་ནའི་ད་ལྟ་ལས་བསྡོམས་འདི་ད་ལྟ་དེ་སྙན་སེང་ཞུ་སྟངས་རེད། ལན་འདེབས་སྐྱོན་སྟངས་རེད། འདི་གའི་ཚང་མ་རྣམ་པ་ཚང་མས་གཟིགས་ཡོད་རེད། དེ་སྔ་ཉམས་མྱོང་ལྡན་པ་ཡིན་དུས་སྐབས་ལ་ཨ་ནི་ག་རེ་ཟེར་དགོས་རེད། ཕྱག་ལས་ཡིན་ནའི་ཡང་ཧ་ལས་པའི་ཡག་པོ་གནང་གི་ཡོད་རེད། ད་ང་འདི་བུད་མེད་ཀྱི་བཀའ་བློན་འོས་མི་གཅིག་ད་ད་ལན་གྲོས་ཚོགས་ར་བ་ཐོག་ནས་བཀའ་འཁྲོལ་ཡོད་མ་རེད། དེ་ཡིན་པ་ཡིན་ནའི་ང་ཡང་བུད་མེད་ནུས་སྟོབས་ལ་ཡིད་ཆེས་བྱེད་མཁན་ཡིན་དུས་སྒང་ལ་ཨ་ནི་ཏན་ཏན་རང་ད་ལན་བཀའ་ཤག་འདི་ནང་ལ་དགེ་འདུན་པ་བཅས་ཡོད་པ། བོད་ནས་གསར་དུ་འབྱོར་མཁན་བཅས་ཡོད་པ། ཤེས་འཇོན་གཉིས་ལྡན་ཡོད་པ། ཨ་ནི་བུད་མེད་བཅས་ཡོད་པ་རེ་བ་བྱས་པ་ནང་བཞིན་ཏན་ཏན་རང་ང་རེ་བ་མུ་མཐུད་བྱེད་ཀྱི་ཡིན་ཞེས་ཞུ་ཡ་ཡིན། འདི་ནས་མཐའ་མ་དེ་ལ་ད་ལན་ད་གཞི་རྩའི་བགྲོ་གླེང་ཡོང་མདོག་ཁ་པོ་རེད་དེ། ཡིན་པ་ཡིན་ནའི་ཡང་ད་བཀུར་འོས་སྤྱི་འཐུས་རྣམ་པ་ཚང་མས་ཀྱི་བགྲོ་གླེང་ནང་ཆ་ཤས་ལེན་སྟངས་གཟིགས་པ་ཡིན་པ་ཡིན་ད་གིན་ཞུས་པ་ནང་བཞིན་རེད། ཧ་ལས་པའི་ཚད་མཐོ་པོ་རེད་ཤག་དགོངས་ཚུལ་ཕྱོགས་ཚང་མ་ནས་གཞིས་ཆགས་ནས་རེད། དགེ་འདུན་པ་ནས་རེད། གསར་འབྱོར་ཡིན་པ་ཡིན་ནའི་ཕྱི་རྒྱལ་ནས་ཡིན་པ་ཡིན་ནའི་རེད། ཚང་མ་ནས་ཡོང་བའི་ཐོག་ནས་བགྲོ་གླེང་འགྲོ་ཡོང་དུས་སྒང་ཏན་ཏན་རང་འཛིན་སྐྱོང་ཡིན་ནའི་ཚགས་ཚུད་རུ། བགྲོ་གླེང་ཡིན་ནའི་ཚད་མཐོ་རུ་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་དེ་སོང་ད་ལྟ་བར་དུ་ཆ་ཤས་གནང་བ་རྒྱབ་སྐྱོར་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་རྣམ་པ་ཚང་མ་ད་ལན་ཚོགས་འདུ་གྲོལ་བྱས་ད་གྲོས་ཚོགས་གྲོལ་བྱས་སོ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 ་ནང་ལ་ཕར་ཕེབས་པའི་སྐབས་ལ་ཕེབས་ལམ་ལ་ཨ་ནི་བདེ་པོ་ཡོང་བ་དང་། ཨ་ནི་འཕྲོད་བསྟེན་ཐོག་ནས་ཡིན་པ་ཡིན་ནའི་ཡང་རྣམ་པ་ཚོ་ལྕགས་པོ་གནང་རོགས་གནང་ཞེས་བཀའ་ཟུར་འཕྲོད་བསྟེན་བཀའ་བློན་གསུངས་པ་ནང་བཞིན་རེད། ད་དང་ཨ་ནི་ཕྱག་ལས་ག་རེ་གནང་བ་ཡིན་པ་ཡིན་ནའི་ཡང་ལམ་ལྷོང་ཡོང་བའི་གི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་དེ་རིང་གི་ལས་རིམ་ལྔ་པ། གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་56་པ་ལ་གཟིགས་རོགས་གནང་། རྗེས་ལ་ཕེབས། གྲོས་འཆར་འདོན་མཁན་སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་56་པ་སྙན་སྒྲོན་ཞུ་ཆོག་པ་ཞུ། ངོས་ལེན། ད་ལམ་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པའི་ཐོག་བཀའ་ཤག་གི་ཆབ་སྲིད་ཀྱི་དོན་གནད་རྣམས་ལ་གསལ་བཤད་གནང་བར་སྤྱི་འཐུས་རྣམ་པས་བགྲོ་གླེང་ཞིབ་ལྷུག་གནང་ཐོག་སླར་ཡང་བཀའ་ཤག་གིས་གསལ་བཤད་འགྲེལ་བརྗོད་གནང་བར་གྲོས་ཆོད་ཞིག་འཇོག་དགོས་སུ་མཐོང་། གྲོས་ཆོད། བཀའ་ཤག་གིས་གསལ་བཤད་གནང་བའི་དོན་གནད་རྣམས་སྤྱི་འཐུས་ལྷན་ཚོགས་ཀྱི་བློ་ངེས་བྱུང་བའི་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་2016་ཟླ་བ་9་པའི་ཚེས་29་ལ། རྒྱབ་སྐྱོར་གནང་མཁན་སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་56་པ་ལ་རྒྱབ་སྐྱོར་ཞུ་བ་ཡིན། གྲོས་ཆོད་གྲོས་འཆར་འདི་ཚུད་པ་ལ་དགག་བྱ། དགག་བྱ་རེད་བ། ལགས། གསུང་གི་ཡོད། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་བར་བྱུང་མ་མྱོང་བའི་གནས་སྟངས་ཅིག་གི་ཐོག་ནས་དགག་བྱ་ཞུ་དགོས་བྱས་སོང་། སྤྱིར་བཏང་དེ་ད་བར་དེ་འདྲའི་མང་པོ་བྱུང་བ་རེད། གཞུང་འབྲེལ་གྲོས་ཆོད་གྲོས་འཆར་དེ་ལ་ཡང་དགག་བྱ་ཅིག་བྱུང་ཡོད་མ་རེད། ད་རེས་ང་དགག་བྱ་ཞུ་དགོས་ཡ་གནད་དོན་དེ་གང་ཡིན་ཞུ་བ་ཡིན་ན། གཞུང་འབྲེལ་གྲོས་ཆོད་གྲོས་འཆར་དེ་གི་སྔོན་གླེང་ནང་ལ་ཡ། བར་ལམ་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པའི་ཐོག་བཀའ་ཤག་གི་ཆབ་སྲིད་ཀྱི་གནད་དོན་རྣམས་ལ་གསལ་བཤད་གནང་བར་སྤྱི་འཐུས་རྒྱུན་ལས་ཀྱི་གྲོས་གླེང་ཞིབ་ལྷུག་ཐོག་སླར་ཡང་བཀའ་ཤག་གི་གསལ་བཤད་འགྲེལ་བརྗོད་གནང་བར་གྲོས་ཆོད་ཅིག་འཇོག་དགོས་མཐོང་ཞེས་བྱས་འདི་ཡོད་རེད། འདི་ཡོད་དུས་ཙམ་པ། འདིའི་ནང་ལ་ལས་རིམ་འདིའི་ནང་ལ་ལས་རིམ་གཉིས་ཕེབས་པ་རེད། སྤྱི་འཐུས་སྒེར་གྱི་གསལ་བཤད་འདི་ལས་རིམ་གཞན་གཅིག་རེད། བཀའ་ཤག་གི་གསལ་བཤད་ཆབ་སྲིད་ཀྱི་ལས་རིམ་གཞན་ཅིག་རེད། ལས་རིམ་གཉིས་སྡེབ་གཅིག་ལ་ཕྱིན་པ་སོང་ཙང་བློ་ངེས་བྱུང་ཟེར་འདི་ངས་ངོས་ལེན་ཞུ་ཐུབ་ཀྱི་མི་འདུག། དེའི་རྒྱུ་མཚན་ལ་བལྟས་བྱས་ད་ཕྱིན་སྤྱི་འཐུས་སྒེར་གྱི་གསལ་བཤད་གནང་བ་འདི་འདི་ནང་ལ་ཕེབས་པ་སོང་ཙང་ང་ལས་རིམ་འདི་དང་འབྲེལ་བ་མེད་པ་སོང་ཙང་ང་མར་ཐོན་ཡིན། བཀའ་ཤག་གི་གསལ་བཤད་ཕེབས་པ་དང་ང་ཡར་འཛུལ་ཡིན། བྱས་ཙང་འདི་བློ་ངེས་བྱུང་ཟེར་འདི་ངས་ངོས་ལེན་ནམ་ཡང་ཞུ་ཐུབ་ས་མ་རེད་ཅེས་ཞུ་ཡ་ཡིན། དགག་པ་བྱུང་བ་ཡིན་ཙང་། དང་པོ་ཚེ་དཔག་ལ་རྒྱབ་སྐྱོར་གནང་མཁན་ཚོ་ཕྱག་བརྐྱངས་གནང་། གྲོས་འཆར་འདི་ཚེ་དཔག་ལ། གཅིག་གཉིས། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12 14 15 16 17 18 19 20 21 22 23 24 25 26 27། མང་མོས་ཀྱི་ཚུད་པ་ཡིན། འདི་གཏན་འབེབས་བྱས་པ་ལ་དགག་བྱ། དགག་བྱ་གནང་མཁན་ཚོ་ཕྱག་བརྐྱངས་གནང་། གཅིག་གཉིས་གསུམ་བཞི་ལྔ། དེ་མང་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ཡིན། དེ་རིང་གི་ལས་རིམ་དྲུག་པ། ལས་དོན་འཕྲོ་སྐྱོང་དགོས་རིགས་ཡིན། སྤྱི་འཐུས་ཐུབ་བསྟན་ལུང་རིགས་ལགས། དཔལ་ལྡན་ཚོགས་གཙོ་མཆོག། ཨོ་བསྡུས་བསྡུས་གསུངས་གནང་རོགས་གནང་། དགོངས་འགལ་མེད་པའི་ཐོག་ནས། ད་རེས་དེ་ལ་ཡ་གསལ་པོ་ཅིག་ཞུ་ཡག་གི་གནས་སྟངས་ཆགས་ཀྱི་འདུག། དེ་སོང་ཙང་དཔལ་ལྡན་ཚོགས་གཙོ་མཆོག་ལ་ཡ་དུས་ཚོད་འདང་ངེས་གནང་རོགས་གྱིས་ཞེས་བྱས་དེ་ཞུ་ཡ་འདོད་པ་བྱུང་། དང་པོ་དེ་དཔལ་ལྡན་ཚོགས་གཙོ་མཆོག་ནས་ལས་རིམ་རྣམ་གཞག་ཐོག་ལ་ཡ་ཐག་གཅོད་གནང་སྟངས་ཐོག་ལ་བསམ་ཚུལ་བྱུང་ཟེར་བྱས་དེ་ཞུ་ཡ་འདོད་པ་བྱུང་། གང་ཡིན་ཞུས་པ་ཡིན་ན། ད་ང་ཚོ་གྲོས་ཚོགས་ཚུགས་པ་ནས་བཟུང་སྟེ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་གཞག་གསུངས་གནང་། དཔལ་ལྡན་ཚོགས་གཙོ་མཆོག། སྤྱི་འཐུས་ཚོགས་གཙོ་ཟུར་པ་ཅིག་རེད། སྤྱི་འཐུས་རྒན་པ་ཅིག་རེད། ཡ་གཅིག་ཞིང་ནང་རྙོག་དྲ་སློང་ཡག་གི་གཞི་རྩ་འདྲ་མ་གཏོགས་རྩ་བ་ཉིད་ནས་མི་འདུག། དེ་ཡིན་དུས་ད་གོ་སྐབས་དེ་མ་གནང་ན་ཡག་ཡོད་ས་རེད། དེ་མ་གཏོགས་ཚང་མ་ཡོངས་སུ་རྫོགས་པ་ཐག་གཅོད་བྱེད་ཕྱོགས་ཚུན་ཆད་ནས་ཨ་ནི་མཁས་མདོག་དང་སྙན་མདོག་འདྲ་བོ་རྐྱང་རྐྱང་གསུངས་ནས་ཅིག་གསུངས་བསྡད་ཀྱི་འདུག། དེ་ཡིན་དུས་དེ་ཡག་པོ་ཅིག་མི་འདུག། ཡག་རྟགས་ཅིག་རེད་མི་འདུག། དེ་ཞུ་འདོད་བྱུང་སོང་། གོང་དུ་ཚོགས་གཙོའི་ལས་རིམ་རྣམ་གཞག་གི་འགྲོ་སྟངས་ཆ་ཚང་ཞུས་ཡིན། ཚོགས་གཙོ་ལ་འགན་དབང་ཆ་ཚང་ཡོད་རེད། སྒྲིག་གཞི་གང་ཡང་རུང་བ་རྩིས་མེད་གཏོང་ཆོག་གི་རེད། བཅའ་ཁྲིམས་མ་ཡིན་པས། དེ་ཏག་ཏག་བསྡད་ཡོད་ཞུ་ཡ་ཡིན། དེ་ལས་སྤྲོས་པའི་དོན་གནད་མ་གསུང་རོགས་མ་གཏོགས་གོ་སྐབས་ཕུལ་ཡ་མེད། དེ་ལས་ད་ལྟ་གོང་དུ་གསལ་བཤད་ཀྱི་ཐོག་ལས་གོ་སྐབས་ཕུལ་ཡིན་ཟེར་ཞུས་ཡིན། དེའི་གནད་དོན་ཐོག་ལ་གསུང་ཡ་ཡིན་ན་གོ་སྐབས་ཕུལ་ཡ་ཡིན། སྤྱི་འཐུས་ཐུབ་བསྟན་ལུང་རིགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། ད་ལྟ་ང་ཚོ་ཚོགས་འདུ་ཚོགས་པ་ནས་བཟུང་སྟེ་ལས་རིམ་རྣམ་གཞག་ཕེབས་དུས་ཙང་ནས་དཔལ་ལྡན་ཚོགས་གཙོ་མཆོག་ནས། ད་བཀུར་འོས་སྤྱི་འཐུས་མཆོག་དགོངས་འགལ་མེད་པའི་ཐོག་ནས། ལགས་འདི་འབྲེལ་བ་ཆགས་གཞན་པ་ཐོག་ནས་མ་གསུང་རོགས་གནང་། འབྲེལ་བ་ག་རེ། ལས་རིམ་ཚང་མ་བཀག་གནང་རེད། སྤྱི་འཐུས་ཚོ་རྣམ་པ་ཚོས་གསན་གྱི་མི་འདུག་ཞེས་འདི་གསུངས་ཞུ་བ། ད་རིང་འདི་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་ནས་བཀག་གནང་པ་ཡིན་ན་ཨ་ནི་གསུང་གི་མེད་ཟེར་བྱས་དེ་གསུངས་པ་རེད། ཨ་ནི་ཡིན་པ་ཡིན་ནའི་ཨ་ནི་དེ་གནང་པ་རེད། དེ་ལ་ཡ། དེ་ཏག་ཏག་བསྡད་དེ་ཡོད་ཞུ་ཡ་ཡིན། ལགས། ད་སྐུའི་སྤྱི་འཐུས་མཆོག་ལ་ཞུ་དགོས་ཡ་རེ་ཞིག་འདུག། དེ་ཡིན་ནའི་ད་དཔལ་ལྡན་ཚོགས་གཙོ་མཆོག་ནས་ལས་དོན་རང་ཐོག་ལ་ཡ་ལབ་གསུངས་པ་སོང་ཙང་ད་ག་རང་ཞུ་ཡ་ཡིན། ངས་ཞུ་ཡ་གཙོ་བོ་ར་བ་དེ་ལས་རིམ་རྣམ་གཞག་ཅིག་ཕེབས་པ་རེད། ལས་རིམ་རྣམ་གཞག་གནང་མཁན་ད་ལྟ་གོང་དུ་ལས་རིམ་རྣམ་གཞག་གནང་མཁན་སྐུའི་སྤྱི་འཐུས་ད་ག་རང་རེད། དེ་དུས་ཙང་ནས་དཔལ་ལྡན་ཚོགས་གཙོ་མཆོག་དང་ཚོགས་དྲུང་རྣམ་པ་གཉིས་ཀྱིས་དེ་སྔས་མ་གྲོས་ཚོགས་ལ་ཡ་ཡིག་ཆ་གནང་ཡོད་མ་རེད་ཟེར་བྱས་དེ་གསུངས་པ་རེད། དེ་གསུངས་དུས་ཙང་ནས་ངས་ཡང་བསྐྱར་ལས་རིམ་རྣམ་གཞག་ཞིག་བཏོན་བྱས། སྔས་མ་ཡིག་ཆ་བཀྲམ་ཡོད་རེད་ཟེར་བྱས། འོ་དེ་ཞུས་པ་རེད། ད་ལས་རིམ་རྣམ་གཞག་འདི་དེ་རྫོགས་པ་རེད། དེའི་རྗེས་ལ་ཡ་ཨ་ནི་བགྲོ་གླེང་གནང་ཡོང་དུས་ཙང་ནས་ངས་དེ་སྔ་རང་དབང་ལག་དེབ་ཀྱི་ངོ་བཤུས་དུ་གནང་ཡོད་རེད། གནང་པ་བྱུང་ཡོད་རེད། བྱས་ཙང་འདི་གནང་པ་ཡིན་ན་ཡག་པོ་འདུག་ཟེར་བྱས་འདི་ཞུས་པ་རེད། འདི་ཞུ་དུས་ཙང་ནས་དཔལ་ལྡན་ཚོགས་གཙོ་མཆོག་ནས་ཨུ་ཚུགས་རྒྱག་གི་ཡོད་ན་ངས་ཁྱེར་ཤོག་ལབ་གི་ཡིན་ཟེར་བྱས་འདི་གསུངས་གནང་པ་རེད། འདི་གསུངས་དུས་ཙང་ནས་དེ་སྔ་བཀའ་ཤག་སྐབས་ཆ་ཚང་ལོག་ལ་ཡ་ དེ་གནང་བ་བྱུང་མེད་ཙང་ངས་དེ་ཨུ་ཚུགས་ཞུས་ཡོད་མ་རེད། ཨུ་ཚུགས་ཞུས་མེད་པ་སོང་ཙང་ཨ་ནི་གྲོས་ཚོགས་ནང་ལ་བཀྲམ་ཡག་དེ་ནང་ལ་ཡ། བཀའ་བློན་དེ་གས་དེ་གི་མཚན་དང་སྐྱེས་ལོ་དང་ཨ་ནི་དེའི་འོག་ལོ་རྒྱུས་ཐུང་ཐུང་ཅིག་འདི་ཕེབས་པ་རེད། འདི་བཀུར་འོས་སྤྱི་འཐུས་རྣམ་པ་ཚང་མས་གཟིགས་བསྡད་ཡོད་རེད། ངས་དེ་རྙོག་དྲ་བསླང་གི་ཡོད་དམ་མེད། འདི་ཚང་མས་གཟིགས་བསྡད་ཡོད་རེད། ད་འདིའི་རྗེས་ལ་ཡང་བགྲོ་གླེང་འདི་སླེབས་པ་རེད། བགྲོ་གླེང་ཕྱིར་འཐེན་བྱས་པ་དང་དེའི་བགྲོ་གླེང་འདི་སླེབས་པ་རེད། དེ་དུས་ཙང་ནས་ངས་ག་རེ་ཞུས་པ་རེད་ཟེར་ན། དཔྱ་དངུལ་ལག་དེབ་ཀྱི་ཤོག་བུ་ཨང་གྲངས་ཤོག་བུ་དང་པོ་དང་གཉིས་པ་གཉིས་དེ་གནང་ཡོད་པ་ཡིན་ན། ད་ལྟ་ཕྱིར་འཐེན་ཞུ་དགོས་ཡ་དང་དེའི་གནས་སྟངས་ཆགས་ཀྱི་མ་རེད། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་གཞག་གསུང་གནང་། དཔལ་ལྡན་ཚོགས་གཙོ་མཆོག་མདང་དགོང་ཆུ་ཚོད་1་མ་ཟིན་གསུངས་པ་རེད། ཡིག་ཆ་ཚང་མ་བཏོན་གནང་བ་རེད། ཡང་དེ་རིང་མགོ་ནས་གསུང་དགོས་ཡ་ཅིག་ཡོད་མེད་དེ་ཚོགས་གཙོས་སྟངས་འཛིན་གནང་རོགས་གྱིས། ད་ད་ཅི་དཔལ་ལྡན་སྲིད་སྐྱོང་མདང་དགོང་བཀུར་འོས་སྤྱི་འཐུས་ཀྱིས་གཅིག་གསུངས་པ་རེད། ད་ཅི་དཔལ་ལྡན་སྲིད་སྐྱོང་མཆོག་གིས་གཅིག་གསུངས་པ་རེད། དེའི་བར་ཐག་ལ་ད་ཅིག་མ་འགྲིག་པ་དང་ཅིག་གསལ་པོ་བཟོ་ནས་པའི་ཁྲ་ལམ་ལམ་བཟོ་ཡ་ཡོད་ན་རེ་གཉིས་བཟོ་ཡ་ཡོད་ན་བཟོ་ཡ་མ་གཏོགས། ཡང་མདང་དགོང་དེ་ཆ་ཚང་གི་མགོ་ནས་བཤད་བསྡད་པ་དང་དེ་འདྲ་བྱས་ན་གྲོས་ཚོགས་བརྒྱུད་རིམ་དེ་ཆ་ཚང་བརྙན་འཕྲིན་བཟོས་ཡིག་ཐོག་ལ་ཕབ་ཚང་མ་བཞག་བཞག་ཡོད་རེད། དེ་ཡིན་དུས་དེ་ལ་ད་ཅིག་རྣམ་འགྱུར་འདྲ་ཅིག་སྟོན་བསྡད་ཀྱི་ཡོད་ན་མ་གཏོགས་དུས་ཚོད་འཕྲོ་བརླག་འགྲོ་གི་རེད་འདུག་ཞུ་ཡ་ཡིན། ལགས། བཀུར་འོས་སྤྱི་འཐུས་མཆོག་ལ་དགོངས་བསྡུས་བསྡུས་གསུང་རོགས་གནང་ཞུ་ཡིན། དེ་ཡིན་དུས་བརྒྱུད་རིམ་ཆ་ཚང་གསུང་མ་དགོས་པའི་ཐོག་ནས་དོན་གནད་རྣམས་ལ་གསེད་བཀྲོལ་དགོས་ཡ་དེ་ཚོ་གནང་བཞག་ན་ཏོག་ཙམ་ཡག་མེད་འགྲོ་བསམ་གྱི་འདུག་དེ་ཡིན་དུས་སྤྱི་འཐུས་ཐུབ་བསྟན་ལུང་རིགས་ལགས་མུ་མཐུད་ནས་གསུང་གནང་ན། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་མཆོག་ཐུགས་ཁྲལ་གནང་མ་དགོས། ངས་འདི་ཆ་ཚང་ཞུ་ཡག་གི་བསམ་བློ་རང་མེད། ད་ཨ་ལེ་ཞུ་མ་དགོས་བྱས། ཁ་ཐུག་དེ་མར་ཞུ་འགྲོ་ཡ་ཡིན། གནས་ཚུལ་འདི་བྱུང་བ་རེད། དེ་ཡིན་དུས་ཙང་ནས་ད་ད་ལྟ་ཁ་སང་གསལ་བཤད་ཞུ་དགོས་ཡ་འདི། སྐབས་12 13 14 15་གཅིག་པ་གཅིག་རྐྱང་ཡིན་ཟེར་ཡ་ཅིག་གསུངས་ཡོད་རེད། དེ་བཀུར་འོས་སྤྱི་འཐུས་མཆོག་ནས་གསན་ཡོད་ཀྱི་རེད། དེ་དུས་གསུངས་པ་རེད། དེ་ངའི་ཡིག་ཐོག་ལ་ཡང་ད་ག་རང་ཡོད། བྱས་ཙང་ངས་ཁ་སང་ག་རེ་ཞུ་བ་རེད་ཟེར་ན། 12 13 14 15་ཆ་ཚང་གཅིག་པ་གཅིག་རྐྱང་ཡིན་པ་ཡིན་ན། སྔོན་མ་འདུག་སེ་བཀྲམ་ཡོད་རེད། ད་གཅིག་པ་གཅིག་རྐྱང་ཡིན་གསུངས་དུས་ཙང་ནས་ཁུངས་དྲངས་ས་འདི་12་ལ་ཡར་དྲངས་པ་རེད་བ། བྱས་ཙང་གཅིག་པ་གཅིག་རྐྱང་ཡིན་པ་ཡིན་ན་12་སྐབས་ལ་འདུག་སེ་བཀྲམ་བཞག 13་སྐབས་ལ་ཡིན་པ་ཡིན་ན་སྐྱེས་ལོ་སྐྱེས་ཚེས་ཡོད་བསྡད་པ་འདི་འདྲ་འདུག་མེད་པ་འདི་གས་དེ་58་ཡར་ཟིན་ཚར་མཁན་འདི་གས་དེ། དོགས་གཞི་མེད་པ་འདི་གས་དེ་རེད་བཞག་འདི་ངས་ཁ་སང་འདི་ཞུ་ཡ་གཙོ་བོ་དེ་འདི་ཞུ་གི་ཡོད་རེད། ད་12་ནང་ལ་ཡ་ཨ་ནི་འདུག་མི་འདུག་བཀྲམ་འདུག་མི་འདུག་སྐྱེས་ལོ་སྐྱེས་ཚེས་ཆ་ཚང་འདུག་མི་འདུག་འདི་རེད། གཙོ་བོ་ངས་འདི་ཞུ་བསྡད་པ་གཅིག་འདི་རེད། གཉིས་པ་འདི་ལ་ཡ། དོ་སྣང་གནང་མེད་པ་ཡིན་ན་གྲོས་ཚོགས་དབུ་སྐོར་རེད། དོ་སྣང་གནང་ཡོད་ཟེར་བྱས་འདི་གསུངས་པ་རེད། དེ་ལ་ཡ་ཞུ་བར་ཁ་སང་ངས་ཞུ་ཡ་འདི། དོ་སྣང་གནང་ཡོད་པ་ཡིན་ན་35་ཧྲིལ་པོ་ལོན་ཟེར་ཡ་འདི་མ་བྱུང་པའི་ཐོག་ནས་སྤྱི་ཟུར་དེ་དམ་འབུལ་ཕྱིར་འཐེན་ཞུས། བཀའ་ཤག་མིང་འདོན་གནང་། གྲུབ་པའི་རྗེས་ལ་ཕྱིར་འཐེན་བྱེད་དགོས་ཡ་གི་གནས་སྟངས་འདི་ག་པར་ཐུག་བསྡད་ཡོད་རེད། འདི་བཅའ་ཁྲིམས་དང་འགལ་བ་རེད་འགལ་བ་མ་རེད། ཁྲིམས་ལོ་20་ཐམ་པ་སྐུ་ཚེ་ཧྲིལ་པོ་སློབ་སྦྱོང་གནང་ཡིན། ང་འདིར་ལངས་བསྡད་མཁན་དེ་ལ་ཡང་ཁྲིམས་ཀྱི་ལག་འཁྱེར་སྟོན་ཡ་ཡོད་པ་མེད་པ་ཞེས་འདི་གསུངས་གནང་བ་རེད། མེད། མཁས་དབང་མིང་ཡང་ཐོགས་མེད། འབུམ་རམས་པའི་ལག་འཁྱེར་ཡང་མེད། ད་ཁྲིམས་ཀྱི་སློབ་སྦྱོང་ལོ་20་གནང་ཟིན་མཁན་དེ་གིས་སྔོན་མ་ག་རེ་བཏང་འདུག་དེ་གཟིགས་ཡ་དེ་གལ་ཆེ་གི་རེད། ཁྲིམས་ཀྱི་ནང་ལ་ག་རེ་འདུག་དེ་ལ་གཟིགས་ཡ་དེ་གལ་ཆེ་གི་རེད། ཁྲིམས་ཀྱི་ནང་ལ་ཡང་ལོ་35་ཧྲིལ་པོ་ལོངས་ཡོད་ཟེར་ཡ་དེ་ཡོད་དུས་ཙང་ནས། ཁྲིམས་ཀྱི་སློབ་སྦྱོང་གནང་བཞག་མཁན་དེ་གིས་དེ་ལ་གཟིགས་དགོས་ཀྱི་མ་རེད་པས། དེ་ལ་གཟིགས་པ་ཡིན་ན། བཅའ་ཁྲིམས་དང་མ་མཐུན་པ་ཁྲིམས་འགལ་གྱི་ཐོག་ནས་བཀའ་བློན་གྱི་མཚན་གནས་ལ་སླེབས་ནས་མར་ཕྱིར་འཐེན་ཞུ་དགོས་བྱུང་བ་རེད། ཕྱིར་འཐེན་ཞུ་དགོས་ཡ་དེ་ཁྲིམས་དང་འགལ་མེད་པ་ཡིན་ན་ག་རེ་བྱས་ནས་ཕྱིར་འཐེན་ཞུས་པ་རེད། ཁྲིམས་དང་འགལ་ནས་ཕྱིར་འཐེན་ཞུས་པ་རེད་བ། བྱས་ཙང་ངས་ཞུ་ཡ་དེ་རེད། ད་ཁྲིམས་དང་འགལ་ཏེ་ཡོད་པ་ཡིན་ན། དོ་སྣང་གནང་ནས་ཁྲིམས་དང་འགལ་བ་རེད་བ་ན། དོ་སྣང་གནང་ནས་ཁྲིམས་དང་འགལ་བ་ཡིན་ན་ཨ་ནི་ཚབས་ཆེ་ལོས་ར་བ་ག་འདྲས་རེད་བྱེད་རེད། ལྷག་པར་དུ་ངས་འདི་ནང་ཞུས་བསྡད་ཡ་འདི། དོན་ཚན་21ནང་ལ་གསལ་བསྡད་པའི་བཀའ་བློན་གྱི་འོས་ཆོས་ཆ་ཚང་ཚང་གི་ཡོད་ཟེར་ཐེངས་མ་ཁ་ཤས་གསུངས་པ་རེད། དེ་ཚང་མ་ལོག་གསན་ཡོད་རེད། ད་ལྟ་དེ་ལས་རིམ་རྣམ་གཞག་སྟོན་གནང་མཁན་གྱིས་གསན་ཡོད་རེད། ད་དེ་ཚང་འདུག་ཚང་མི་འདུག་ཁྲིམས་དང་འགལ་འདུག་འགལ་མི་འདུག་ཐུགས་སྣང་གནང་པ་ཅིག་རེད་དང་མ་རེད་དེ་ཐུགས་ཐག་བཅད་ནས་གསུང་ཐུབ་ཀྱི་ཡོད་པས། ད་ཨ་ནི་གསུང་ད་དེ་ཁྲིམས་དང་མ་འགལ་བ་རེད། ཐུགས་སྣང་མ་གནང་པ་རེད། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ཁྲིམས་མཁས་པ་མིན་པ་ཁྲིམས་སྒྲིག་གཞི་ཆ་ཚང་ཤེས་དགོས་རེད། ཡིན་ནའང་འབོད་སྒྲ་དེ་ཚོགས་གཙོ་ལ་རྒྱག་དགོས་ཀྱི་རེད་པས་སྤྱི་འཐུས་བྱེ་བྲག་པ་ལ་རྒྱག་དགོས་ཀྱི་རེད། ཕྱི་དེ་རྐྱང་རྐྱང་བླུགས་ནས་གསུང་བཤད་གནང་གི་འདུག་དེ་ཁྲིམས་དང་མཐུན་པ་རེད་པས་ཟེར་དེ་ཞུ་ཡ་ཡིན། བཀུར་འོས་སྤྱི་འཐུས་ཐུབ་བསྟན་ལུང་རིགས་ལགས་མུ་མཐུད་ནས་གསུང་གནང་ན། ད་གོང་བསྡུས་བསྡུས་གསུང་གནང་ན། དུས་ཚོད་ཀྱི་ཐོག་ནས། ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་ངས་ཟུར་ལ་བལྟས་ཡིན། ཕྱི་ལ་བལྟས་མེད་ཟེར་དེ་ཞུ་ཡ་ཡིན། ཕྱི་བལྟས་ལོག་མེད་ཟེར་དེ་ཞུ་ཡ་ཡིན། བྱས་ཙང་དོན་དག་ཡག་ཉེས་ར་བ་དེ། གོང་བསྡུས་བསྡུས་གསུང་གནང་ན། ལགས། གོང་དགོངས་འགལ་ཙམ་མེད་ཐོག་ནས། ཐུགས་རྗེ་ཆེ། ད་མར་བསྡུས་འགྲོ་གི་ཡིན། དེ་བར་དུ་ལ་ཡ། ཚོགས་གཏམ་དང་། འཁྲུག་པ་ར་མང་པོ་རྒྱབ་སོང་། དེ་གས་དེར་ལན་ཞུ་གི་མེད། ང་ཚོས་ཡིག་ཆ་བསྔོགས་པ་ཡིན། བལྟས་པ་ཡིན། སྐབས་12དེ་ཡོད་ད། སྐབས་12། 13 14གཅིག་པ་གཅིག་རྐྱང་ཡིན། སྐབས་15ལ་གཅིག་པ་གཅིག་རྐྱང་ཡོད། ཅེས་དེ་གཅིག་གསུངས་ཡོད་རེད། ད་དེ་ལ་ཟླ་བ་ཁ་ཤས་ཀྱིས་ང་ཚོའི་མི་ཚོས་རྟོགས་མ་ཐུབ་པ་རེད། ད་རྟོགས་མ་ཐུབ་ཟེར་དུས་བ་ནས་ཁྲིམས་འདི་རྟོགས་མ་ཐུབ་གསུང་གི་ཡོད་རེད། ཁྲིམས་འདི་རྟོགས་མ་ཐུབ་མཁན་འདི། ཁྲིམས་ལོ་20ཐམ་པ་སློབ་སྦྱོང་གནང་མཁན་འདི་གིས་རྟོགས་མ་ཐུབ་པ་རེད་པས། ཡང་ན་གཞན་པ་ཅིག་གིས་རྟོགས་མ་ཐུབ་པ་རེད་པས། དེ་སོང་ཙང་ངས་ཞུ་དོན་སྙིང་པོ་ར་བ་འདི། གྲོས་ཚོགས་དབུ་སྐོར་བཏང་བཞག་བཏང་པའི་རྒྱུ་མཚན་དེ། བཅའ་ཁྲིམས་དོན་ཚན་དེའི་ནང་གི་ལོ་35ཧྲིལ་པོ་ལོངས་དགོས་ཀྱི་རེད་ཟེར་བྱས་བཅའ་ཁྲིམས་ནང་ལ་ཐག་བཅད་བཞག་པ་དེ་ཚང་ཡོད་ཟེར་གྲོས་ཚོགས་ནང་ལ་ཡང་ཐེངས་མ་ཁ་ཤས་རང་གསུངས་སོང་། ད་འདི་གསུངས་པ་དེ་འགལ་བ་དང་དེ་མ་ཡིན་པ་དེ་སྤྱི་ཟུར་དེ་བཀའ་བློན་ནས་ཕྱིར་འཐེན་མར་གནང་དགོས་ཡ། འོ་དེ་གིས་ཨེ་གྲུབ་ཡོད་རེད། ཐུགས་སྣང་གནང་མེད་པ་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། ཐུགས་སྣང་གནང་ཡོད་པ་ཡིན་ན་ཨེ་བཅའ་ཁྲིམས་དོན་ཚན་དེའི་ནང་གི་ལོ་35ཧྲིལ་པོ་ལོངས་དགོས་ཀྱི་ཡོད་ཟེར་ཡ་དེ་འགལ་བའི་གནས་སྟངས་དེ་ཆགས་ཀྱི་མ་རེད། འགལ་བའི་གནས་སྟངས་ཆགས་པ་སོང་ཙང་ཨེ་འདི་ཐུགས་སྣང་མ་གནང་པ་དེ་རེད། ཐུགས་སྣང་མ་གནང་པ་ཡིན་ན་ཨེ་ནི་གྲོས་ཚོགས་དབུ་སྐོར་བཏང་པ་ལ་འགྲོ་གི་རེད་ཟེར་བྱས་སྐུའི་དཔལ་ལྡན་སྲིད་སྐྱོང་མཆོག་ནས་ངོས་བཞེས་གནང་བྱས་དེ་གྲོས་ཚོགས་ཀྱི་དེབ་ཐེར་ནང་ལ་ལྷག་བསྡད་ཡོད་རེད། དེ་ལྷག་བསྡད་པ་དེའི་ཐོག་ནས་ཨེ་གྲུབ་ཐུབ་ཀྱི་རེད་ཟེར་བྱས་འོ་འདི་ཞུ་ཡ་ཡིན། ད་དེ་ནས་མ་མང་པོ་ཞུ་ཡ་ཡོད། ད་དངོས་གནས་བྱས་པ་ཡིན་ན། ད་ཡིན་པ་ཡིན་ནའི་དོན་དག་རྡོག་རྡོག་འདི། གྲོས་ཚོགས་དབུ་སྐོར་བཏང་བཞག་བཏང་མེད་པའི་སྒྲུབ་བྱེད་དེ་ག་ནས་གྲུབ་ཐུབ་ཀྱི་རེད། བཏང་པ་ཡིན་ན། ཐུགས་སྣང་མ་གནང་པ་འདི་ཡོད་པ་ཡིན་ན་ཨ་ནི། གྲོས་ཚོགས་དབུ་སྐོར་བཏང་པ་ཆགས་ཀྱི་རེད་ཟེར་ཡ་དེ། དཔལ་ལྡན་སྲིད་སྐྱོང་མཆོག་རང་ནས་གྲོས་ཚོགས་ནང་ལ་གསུངས་པའི་ཚིག་རེད། དེ་ཚིག་འདི། ཡོང་། ཚིག་འདི། དོན་ལ་གནས་སྟངས་རབ་ཏུ་ག་འདྲ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི། བཅའ་ཁྲིམས་དོན་ཚན་དེའི་ནང་གི་ལོ་35ཧྲིལ་པོ་ལོངས་དགོས་རེད་ཟེར་ཡ་དེ་དང་འགལ་བའི་ཐོག་ནས་ཕྱིར་འཐེན་བྱེད་དགོས་ཡ་དེ་གིས་ཨེ་ཐུགས་སྣང་གནང་མེད་པ་དེ་གྲུབ་ཐུབ་ཀྱི་རེད། དེ་སོང་ཙང་དབུ་སྐོར་བཏང་བཞག་ཟེར་བྱས་འོ་དེ་ཞུ་ཡ་ཡིན། ཨ་ནི། ད་ད་ག་བཞག་བཞག་ན་ཕལ་ཆེར་འགྲིག་གི་ཡོད་ས་རེད། གཞན་པ་འདི་གས་འདི་ད་ཞུས་ཤིང་ཡང་བཀུར་འོས་སྤྱི་འཐུས་མཆོག་ལ་ཡ། ལས་རིམ་རྣམ་གཞག་སྟོན་ཡག་གི་ཡང་སྐུ་ངལ་ཅིག་སྐྱོན་དགོས་ཆགས་འགྲོ་གི་རེད། དེ་སོང་ཙང་དེ་མཚམས་བཞག་གི་ཡིན། ཐུགས་རྗེ་གནང་། ལགས། དེ་རིང་གི་ལས་རིམ་དྲུག་པ་ལས་དོན་འཕྲོ་སྐྱོང་ཚང་མ་ཟིན་པ་ཡིན། དེ་རིང་གི་ལས་རིམ་བདུན་པ། ཚོགས་དྲུང་མཆོག་ནས་དགོངས་ཤོག་ཁག་སྙན་སྒྲོན་ཞུ་ཡ་ཡིན། ཚོགས་མི་ཚོགས་དྲུང་མཆོག་དགོངས་ཤོག་སྙན་སྒྲོན་གནང་གནང་། དཔལ་ལྡན་ཚོགས་གཙོ་མཆོག་དགོངས་ཤོག་ཁག་སྙན་སྒྲོན་ཞུ་གི་ཡིན། སྤྱི་འཐུས་པད་མ་འབྱུང་གནས་མཆོག་ཕྱི་ཚེས་26ནས་29བར་ཉིན་བཞིའི་རིང་ཚོགས་བཅར་ཐུབ་མིན་ལ་དགོངས་ཞུ། གཉིས་པ། སྤྱི་འཐུས་རྣམ་རྒྱལ་སྒྲོལ་དཀར་མཆོག་ཕྱི་ཚེས་27ཉིན་9:13གྱི་སྐབས་བདུན་པའི་རྒྱལ་ཡོངས་ཚོགས་ཆེན་དབུ་འབྱེད་མཛད་སྒོར་བཅར་དགོས་ལ་བརྟེན། སྔ་དྲོའི་ཚོགས་ཐེངས་དང་པོ་དགོངས་ཞུ། གསུམ་པ། ཡང་སྤྱི་འཐུས་རྣམ་རྒྱལ་སྒྲོལ་དཀར་མཆོག་བོད་ཀྱི་9:13ལས་འགུལ་ཚོགས་པའི་ སྐབས་བདུན་པའི་ཚོགས་ཆེན་ལ་བཅའ་བཀོད་ལ་བརྟེན། ཕྱི་ཚེས་28་དང་29་ཉིན་གཉིས་རིང་ཚོགས་བཅར་ནས་དགོངས་ཞུ། བཞི་པ། ཡུ་རོབ་དང་ཨ་ཧྥེ་རི་ཁའི་ཁུལ་གྱི་སྤྱི་འཐུས་ཐུབ་བསྟན་དབང་ཆེན་མཆོག་སྤྱི་དོན་གལ་ཆེ་ཞིག་གི་ཆེད་དུ། ཕྱི་ཚེས་27་ཉིན་གྱི་སྔ་དྲོའི་ཚོགས་ཐེངས་གཉིས་པ་དགོངས་ཞུ། ད་ག་ནང་བཞིན་ལྔ་པ། ཡུ་རོབ་དང་ཨ་ཧྥེ་རི་ཁའི་ཁུལ་གྱི་སྤྱི་འཐུས་ཟམ་མདོ་བྱམས་པ་ཚེ་རིང་མཆོག་སྤྱི་དོན་གལ་ཆེ་ཞིག་གི་ཆེད་དུ་ཕྱི་ཚེས་27་ཉིན་གྱི་སྔ་དྲོའི་ཚོགས་ཐེངས་གཉིས་པ་དགོངས་ཞུ། ཁ་སང་བདུན་ཕྲག་སྔོན་མའི་དགོངས་ཤོག་སྙན་སྒྲོན་ཞུས་པའི་ཁོངས་ལ་ཡ། གཅིག་ཡང་སྙན་སྒྲོན་ཞུ་ཡ་དེ་གོ་དུས་ཆད་ལུས་གྱུར་ཤག་དགོངས་འགལ་མེད་པའི་ཐོག་ནས་ད་ལྟ་ཞུས་ཆོག་པ་གཅིག་སྤྱི་འཐུས་ཚེ་རིང་ལྷ་མོ་མཆོག་ཆམ་ཚད་ལྟ་བུའི་ལུས་ཁམས་བདེ་མིན་ལ་བརྟེན་ཕྱི་ཚེས་21་ཉིན་དགོངས་ཞུ་གནང་སོང་བ་བཅས། དཔལ་ལྡན་ཚོགས་གཙོ་མཆོག་དགོངས་ཤོག་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་བརྒྱད་པ། ཚོགས་གཙོའི་མཇུག་བསྡོམས་གཏམ་བཤད་ཞུ་ཡ་ཡིན། དེ་རིང་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ། ལས་ཉིན་དགུ་རིང་ལ་དེ་འདྲ་བྱུང་ཡོད་རེད། གཙོ་བོ་གྲོས་ཚོགས་ཀྱི་ལས་རིམ་ནང་ལོགས་ལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་གཅིག་དང་། དེ་ག་ནང་བཞིན་གྱི་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར། ཨ་ནི་ཁྲིམས་སྒྲིག་བསྐྱར་བཅོས་ཁག་གཅིག་བྱས། དེ་ག་ནང་བཞིན་གྱི་བཀའ་ཤག་གི་གསལ་བཤད། ཨ་ནི་སྐར་རྟགས་ཅན་གྱི་དྲི་བ་རིགས་གཅིག་དང་། ཨ་ནི་དེ་ག་ནང་བཞིན་གྱི་ང་རང་ཚོ་ལས་ཉིན་མང་བ་དེ་ད་ལྷན་ཁང་ཁག་གི་ལས་བསྡོམས་ཀྱི་ཐོག་ལ་དེ་འདྲ་བྱས་ནས་དུས་ཚོད་བཏང་ཡོད་རེད། དེ་ཡིན་དུས་ཚོགས་གཙོ་གཉིས་ཀྱི་ངོས་ནས་ལས་རིམ་གྱི་ནང་ལོགས་ལ་ཆ་ཤས་ལེན་ཕྱོགས་ཀྱི་ཐོག་ནས་དཔལ་ལྡན་སྲིད་སྐྱོང་དབུས་པའི་གི་བཀའ་བློན་རྣམ་པ་རེད། ཨ་ནི་བཀུར་འོས་གྲོས་ཚོགས་ཀྱི་འཐུས་མི་ཚང་མས་འགན་འཁུར་མཉམ་བཞེས་ཀྱི་ཐོག་ནས་དམངས་གཙོའི་གི་འགྲོ་སྟངས་ཚད་དང་ལྡན་པའི་ཐོག་ནས་ཆ་ཤས་ཚད་དང་ལྡན་པ་ཅིག་བཞེས་སོང་། དེ་ཡིན་དུས་དེ་རིང་འདིའི་གྲོས་ཚོགས་ཀྱི་ཚོགས་མི་ཚང་མ་ལོག་ལ་ཡ་ཚོགས་གཙོ་གཉིས་ཀྱི་ངོས་ནས་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡིན་ན་ཡང་ང་ཚོ་གྲོས་ཚོགས་ལས་རིམ་སྐྱོང་པའི་སྐབས་སུ་མཚམས་མཚམས་དེ་འགྲོ་སྟངས་ཀྱི་ཐོག་ནས་ཏག་ཏག་བསྡད་མ་བསྡད་དེ་འདྲ་ཡོང་གི་འདུག་དེ་རིང་གྲོས་ཚོགས་འདྲ་མཚོན་པ་ཡིན་ན་བཀུར་འོས་སྤྱི་འཐུས་ནང་ཕན་ཚུན་འོང་ཚིག་ཇ་ཞུ་ཡ་ལྟ་བུ་འདྲ་བོ་འདུག་དེ་ག་ནང་བཞིན་གྱི་བཀའ་མོལ་གསུང་འོང་དུས་ཀྱི་དང་པོ་བཀའ་མོལ་གསུང་མཁན་དེ་གི་ཞལ་ལ་བལྟས་ནས་ཐད་ཀར་གསུང་བ་ནང་བཞིན་དང་། དེ་འདྲས་ཀྱི་ཏིས་སྤྱོད་ལམ་བསྟན་ཕྱོགས་ཀྱི་ཐོག་ལ་ཏིས་ཚོགས་གཙོ་ལ་ཏིས་སེམས་འཚབ་བྱུང་། ཡིན་ན་ཡང་ད་ང་རང་ཚོ་གྲོས་ཚོགས་ཀྱི་འཐུས་མི་ཡིན་པའི་ཆ་ནས་རེད། གང་ཟག་དེ་གིས་བོད་བསྟན་པ་ཆབ་སྲིད་ཀྱི་ཐོག་ལ་འགན་འཁུར་ཞུ་གི་ཡིན་ཟེར་ནས་དམ་བཅའ་བཞེས་པའི་ཆ་ནས་རེད། དེ་ཡིན་དུས་ང་རང་ཚོ་བསམ་ཚུལ་མ་མཐུན་པ་གཅིག་དང་། དེ་ག་ནང་བཞིན་གྱི་བསམ་ཚུལ་མ་མཐུན་པའི་ཐོག་ནས་བགྲོ་གླེང་གི་ཆ་ཤས་ལེན་ཕྱོགས་ལ་ཡང་གཏམ་བཤད་གཅིག་གྱུར་མ་ཡོང་བ་ཚོགས་གཙོས་ཤེས་ཀྱི་ཡོད། ཡིན་ན་ཡང་ད་ང་རང་ཚོ་བོད་ཕྱི་པའི་མི་གཅིག་ཡིན་པའི་ཆ་ནས་ང་རང་ཚོ་གི་ལས་དོན་ག་རེ་བྱུང་པ་ཡིན་ན་ཡང་མཐའ་མ་དེ་བོད་མི་རིགས་ལ་ཕན་ཐོགས་ཡ་གཅིག་དང་། འབྱུང་འགྱུར་མ་འོངས་པའི་བོད་མི་རིགས་གསར་པ་དེ་ཚོ་གིས་ང་རང་ཚོ་གི་དུས་ཚོད་འདི་ལ་ཕྱི་མིག་བལྟས་འོང་དུས་དེ་ཚོ་འདྲའི་དངོས་གནས་ཀྱི་ཚད་དང་ལྡན་པ་གཅིག་དང་། ཨ་ནི་དངོས་གནས་ཀྱི་ད་ཡིད་ཆེས་ཆ་འཇོག་ཞུ་ས་ཅིག་རེད་འདུག་བསམ་བསམ་གྱི་ལོ་རྒྱུས་ཀྱི་སྟོང་ཆ་དེ་སྐོང་དགོས་ཡ་དེ་ང་ཚོ་གལ་ཆེན་པོ་ཞེ་དྲག་རེད་ཤག་འདི་ཡིན་དུས་དེ་རིང་ང་ཚོ་སྐབས་16་པའི་གྲོས་ཚོགས་ཚོགས་དུས་གཉིས་པ་རེད། ད་རུང་དུས་ཚོད་མང་བ་ཅིག་ལྷག་བསྡད་ཡོད་རེད། དེ་ཡིན་དུས་དེ་ཚོ་གྲས་ནང་ལོགས་ལ་འགན་འཁུར་བཞེས་ཕྱོགས་དེ་ཚད་དང་ལྡན་པ་གནང་དགོས་ཡ་དེ་གལ་ཆེན་པོ་རེད། དེ་བོད་མི་མང་གི་འགན་བཀུར་བའི་ཐོག་ནས་གནང་ཡ་ཅིག་རེད་མ་གཏོགས་པའི་སོ་སོའི་གི་བསམ་ཚུལ་གང་བྱུང་དེ་འདྲས་གནང་ཡ་གི་དེ་སྡིངས་ཆ་ཅིག་མིན་དུས་དེ་ཚོ་གྲས་ ཏོག་ཙམ་དགོངས་པ་བཞེས་དགོས་དེ་གལ་ཆེན་པོ་མེད་འགྲོ་བསམ་ནས་དེ་རིང་ཚོགས་གཙོས་གཅིག་དེ་ཞུ་འདོད་བྱུང་། དེ་ག་ནང་བཞིན་གྱི་ད་ལྟ་དེ་སྤྱི་འཐུས་སྒེར་གྱི་གསལ་བཤད་ཅིག་ཕེབས་རེད། སྤྱི་འཐུས་སྒེར་གྱི་གསལ་བཤད་ཕེབས་ཆོག་ཡ་དེ་ཁོང་ཚོགས་འདུའི་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དགོངས་དོན་ཆགས་བསྡད་ཡོད་རེད། དེ་ཡིན་དུས་ཚོགས་གཙོ་གཉིས་ཀྱི་ངོས་ནས་ཡང་གོ་སྐབས་ཕུལ་རེད། དེའི་རྗེས་ལ་ད་གསལ་བཤད་ཀྱི་ཐོག་ལའང་འཛིན་སྐྱོང་གི་དཔལ་ལྡན་སྲིད་སྐྱོང་གི་ཐོག་ནས་བཀའ་ཤག་གི་གསལ་བཤད་ལན་འདེབས་འཕྲོས་དེ་ལྷག་བསྡད་རེད། དེ་འདི་དེ་དང་མཉམ་དུ་མ་ཅིག་གསུངས་ཡོང་དུས་ད་ང་རང་ཚོ་ཏོག་ཙམ་སེམས་འཚབ་བྱེད་ཡག་གི་ཟིང་ཟིང་ཏོག་ཙམ་ཡོང་གི་འདུག་ད་ཡིན་ན་ཡང་ཚོགས་གཙོའི་སྟངས་འཛིན་བྱེད་ཕྱོགས་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་མཐུན་པ་ཚོགས་འདུའི་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དང་མཐུན་པ་ཏག་ཏག་འགྲོ་ཡོད་ཟེར་ནས་དེ་གཅིག་ཞུ་འདོད་བྱུང་། ཡིན་ན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་གསལ་བཤད་སྐབས་སུ་གཅིག་བྱས་ན་ཚོར་བ་གི་ཐོག་ནས་ཕེབས་མེད་འགྲོ་བསམ་བསམ་གྱི་ཚོར་སྣང་གཅིག་བྱུང་། དེ་ག་རེ་རེད་ཟེར་ན་གྲོས་ཚོགས་ར་བའི་འདི་ནང་ལོགས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དད་པ་བྱེད་མཁན་ང་ལས་ལྷག་སུ་ཡོད་ཟེར་ཡ་གི་བཀའ་མོལ་ཅིག་གསུངས་སོང་། དེ་ཚོགས་གཙོས་ཏག་ཏག་བསྡད་མ་སོང་བསམ་སོང་། དེ་ཡིན་དུས་དེ་སོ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 ་གི་ངོས་འཛིན་བྱེད་ཕྱོགས་ཅིག་ཡོད་རེད། སོ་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 གི་བསམ་བློ་གཏོང་ཕྱོགས་ཅིག་ཡོད་རེད། དེ་ད་ལྟ་གཙོ་སྐྱོང་བྱེད་མཁན་གྱི་ཚོགས་གཙོ་འདྲ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་ལ་མི་ཕྱེད་པའི་དད་པ་ཡོད། དད་པ་ཡོད་པ་ཙམ་མ་ཟད་ད་ངས་ཞུ་ན་ཏག་ཏག་བསྡད་ཀྱི་ཡོད་མེད་མི་ཤེས་ཏེ། ད་ལྟ་གཉིད་ལམ་ཚུན་ཆད་ལ་ཡང་གཉིད་ལམ་གཏོང་ཡག་དང་། དེ་ག་ནང་བཞིན་གྱི་གཉིད་ལམ་གཏོང་བ་ཙམ་མ་རེད། རྗེས་སུ་ཟིན་པའི་ཐོག་ནས་བཀའ་སློབ་གསུང་བཞག་ཡ་དེ་འདྲ་ཡོད། དེ་ནི་དེ་ཚོ་དེ་མཚམས་རེ་ཡར་དྲན་འོང་དུས་མིག་ཆུ་ཤོར་ཡག་གི་དེ་འདྲ་ཡོང་གི་ཡོད། དེ་ཡིན་དུས་ད་དེ་ནང་བཞིན་གྱི་གྲོས་ཚོགས་འཐུས་མི་ཚང་མ་ལ་ཡང་ཚོར་བ་དེ་ཡོད་རེད་བསམ་གྱི་འདུག་དེ་ནི་དེ་ཚོ་དེ་ང་ཚོ་བཀའ་མོལ་གསུང་འོང་དུས་རྩ་བའི་གྲོས་ཚོགས་ནང་ལོགས་ལ་སྤྱི་མོས་དང་མང་མོས་ཀྱི་ཐག་གཅོད་གནང་བཞག་རྒྱུ་དེ་ཚོ་གྲོས་ཚོགས་ཀྱི་འགན་འཁུར་དགོས་ཡ་དང་འཛིན་སྐྱོང་འགན་འཁུར་དགོས་ཡ་ཆགས་ཀྱི་ཡོད་རེད། གྲོས་ཚོགས་འཐུས་མི་རེ་འགའ་བ་གཅིག་དང་བཀའ་བློན་རེ་འགའ་བ་གཅིག་གི་གཏམ་བཤད་དེ་ང་ཚོ་འགན་འཁུར་དགོས་ཡ་ཆགས་ཀྱི་ཡོད་མ་རེད། གཏམ་བཤད་གནང་མཁན་གང་ཟག་སོ་སོའི་ངོས་ནས་འགན་འཁུར་དགོས་རེད། ཁུངས་སྐྱེལ་དགོས་རེད། དེ་ཡིན་དུས་དེ་འདྲ་གི་ཐོག་ནས་དེ་ཅིག་ཞུ་ན་བསམ་སོང་། དེ་ཡིན་དུས་དེ་རིང་གི་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གྱི་ཐོག་ལ་རེད། དེ་ག་ནང་བཞིན་གྱི་བཀའ་ཤག་གི་གསལ་བཤད་ཐོག་ལ་ཡང་བགྲོ་གླེང་བྱེད་པའི་སྐབས་སུ། ད་ལས་འགུལ་སྤེལ་དགོས་འདུག་ཟེར་ནས་མང་པོ་ཅིག་གིས་གསུངས་སོང་། དེ་ནི་ལས་འགུལ་སྤེལ་དགོས་ངེས་ཅན་རེད། ལས་འགུལ་སྤེལ་དགོས་ཅིག་ལ་ངོས་འཛིན་ཞུ་གི་ཡོད། གཞུང་འབྲེལ་གྱི་ཐོག་ནས་ལས་འགུལ་སྤེལ་བ་ཡིན་ན་ཡང་འཛིན་སྐྱོང་གི་ཐོག་ནས་དཔལ་འབྱོར་གྱི་མཐུན་འགྱུར་ལ་དཀའ་ངལ་མེད་གསུང་གི་ཡོད་རེད། དེ་ཡང་ང་ཚོ་གཏམ་བཟང་ཞེ་དྲག་རེད། དེ་ཡིན་དུས་ང་རང་ཚོ་གིས་ལས་འགུལ་སྤེལ་ཡག་གི་བང་སྒྲིག་དགོས་ཡ་དེ་གལ་ཆེན་པོ་གཅིག་རེད། ཡིན་ན་ཡང་ལས་འགུལ་སྤེལ་བའི་སྐབས་སུ་འཛིན་སྐྱོང་བཀའ་ཤག་གིས་གསུངས་པ་ནང་བཞིན་འཚེ་མེད་ཞི་བའི་ཐོག་ནས་ཁྲིམས་མཐུན་དང་ལྡན་པའི་ཐོག་ནས་ཆེ་མཐོང་དང་ལྡན་པའི་ཐོག་ནས་ཟེར་ནས་ཆ་རྐྱེན་གསུམ་བཏོན་ཡོད་རེད། དེ་སྔོན་མ་སྐབས་14སྐབས་སུ་རེད། སྤྱི་འཐུས་སྐབས་15གི་སྐབས་སུ་རེད། བཀའ་ཤག་སྐབས་14པའི་སྐབས་སུ་བཀའ་སྤྱི་གཉིས་ལྷན་རྒྱས་ཀྱི་ཐོག་ནས་ཚིག་དེ་ད་ལྟ་གི་ཆ་རྐྱེན་གསུམ་དེ་མོས་མཐུན་བྱས་ཡོད་རེད། བཀའ་སྤྱི་གཉིས་ཀ་གི་ཐོག་ནས་མོས་མཐུན་གྱི་ཐོག་ནས་གཏན་འབེབས་བྱས་ཡོད་རེད། དེ་ཡིན་དུས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་གཞུང་འབྲེལ་གྱི་ལས་འགུལ་སྤེལ་བ་ཡིན་ན་འདྲ། དེ་མ་ཡིན་པའི་ད་གཞུང་འབྲེལ་མ་ཡིན་པའི་ཐོག་ནས་ལས་འགུལ་སྤེལ་བ་ཡིན་ན་གང་ལྟར་དེ་གི་དེ་ཆ་རྐྱེན་གསུམ་དེ་ལྡན་དགོས་ཡ་དེ་གལ་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། ད་ལས་འགུལ་སྤེལ་བའི་སྐབས་སུ་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་བབ་རེད། དེ་ག་ནང་བཞིན་གྱི་རྒྱ་ནག་གི་ཆབ་སྲིད་ཀྱི་གནས་བབ་རེད། བོད་ནང་གི་གནས་སྟངས་རེད། དེ་ཡིན་དུས་དེ་འདྲའི་ཕྱོགས་མང་པོ་ཅིག་ལ་ང་ཚོ་དགོངས་པ་བཞེས་དགོས་པ་རེད། སྐབས་དང་དུས་དང་དེ་ཚོ་དེ་དགོངས་པ་བཞེས་པའི་ཐོག་ནས་ལས་འགུལ་སྤེལ་བ་དང་ལས་འགུལ་སྤེལ་ཡག་གི་ཨ་ནི་བང་སྒྲིག་དགོས་དེ་གནད་འགག་ཅིག་ཆགས་ཀྱི་ཡོད་རེད། དེ་མ་ཡིན་པའི་དུས་འོང་སོ་སོ་གི་ཅིག་ལངས་ཕྱོགས་ག་ལབ་རེད། རྩལ་དུ་བཏོན་ཡ་འདྲ་བོ་དང་འོང་དེ་ཙམ་གྱི་ཅིག་ག་ལབ་རེད། བསམ་གཞིག་བྱེད་མ་ཐུབ་པའི་ཐོག་ནས་ལས་འགུལ་དེ་འདྲ་ཡོང་གི་ཡོད་རེད། དེ་ནི་ད་གཙོ་བོ་ང་ཚོ་བོད་ནང་གི་བོད་མི་གི་མངོན་འདོད་རེད། བོད་ནང་གི་བོད་མི་གི་ལྷག་བསམ་དང་སེམས་ཤུགས་དེ་ཚོ་གཞི་ལ་བཞག་ནས་ང་རང་ཚོ་ལས་འགུལ་སྤེལ་དགོས་ངེས་ཅན་རེད། དེ་ཡིན་དུས་གྲོས་ཚོགས་ངོས་ནས་ཡིན་ན་ཡང་ད་འབྱུང་འགྱུར་ཟླ་བ་6ནང་ལོགས་ལ་བསྐྱར་དུ་ང་ཚོ་གི་འཛོམས་དགོས་རེད། སྐབས་དེ་དུས་ལས་འགུལ་སྤེལ་ཕྱོགས་ཀྱི་ཐོག་ལ་ང་ཚོ་བཞུགས་མོལ་ཚོགས་འདུ་ཐོག་ནས་དེའི་ཐོག་ལ་ང་ཚོ་བང་སྒྲིག་ཆོག་རེད། ད་ལྟའི་ཆ་ལ་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་ཆབ་སྲིད་རང་དབང་གི་ཐོག་ནས་ང་ཚོ་ཡིག་ཆ་ཅིག་གཏན་འབེབས་བྱས་ཡོད་རེད། ད་དེ་བཀུར་འོས་སྤྱི་འཐུས་ཚང་མ་ལ་ཕུལ་ཐུབ་ཡོད་མེད་ཤེས་མ་སོང་། གང་ལྟར་ཉེ་ཆར་རང་ད་སྤྱི་འཐུས་ཚོགས་གཞོན་མཆོག་གིས་དབུས་པའི་གི་ང་ཚོ་རྒྱུན་ལས་སྐུ་ཚབ་ཅིག་མར་ལྡི་ལི་ལ་ཕེབས། སྐབས་དེ་དུས་རྒྱ་གར་གྲོས་ཚོགས་གོང་འོག་གི་འཐུས་མི་རེད། དེ་ག་ནང་བཞིན་གྱི་བློན་ཆེན་ཁག་མཇལ་ནས་ དེ་མཇལ་བ་ཙམ་མ་ཟད། དེའི་རྗེས་ལ་རྒྱ་གར་གྱི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་འདུ་རང་ཚོགས་ནས་ཆབ་སྲིད་ཚོགས་པའི་གི་གནད་ཡོད་མི་སྣ་དེ་ཚོ་ཕེབས་ནས་ཚོགས་འདུ་རང་ཚོགས་ནས་ང་ཚོ་གི་ལས་འགུལ་གྱི་ད་གཞི་འདྲ་བོ་ཅིག་ད་ལྟ་ཡག་པོ་བཏིང་ཐུབ་ཡོད་ཟེར། རྒྱ་གར་ནང་ལོགས་ལ་ད་མ་འོངས་པ་ང་ཚོ་མངའ་སྡེ་ཁག་རེད་ག་བ་ཡིན་ན་ཡང་ང་ཚོ་ལས་འགུལ་སྤེལ་དགོས་ངེས་ཅན་ཡིན་དུས་སྐབས་དང་དུས་དུ་ང་ཚོ་ལྟ་ཐུབ་དགོས་དེ་གལ་ཆེན་པོ་རེད་ཟེར་ནས་དེ་གཅིག་ཞུ་འདོད་བྱུང་། དོན་ཚན་གཉིས་པ་དེ། ང་ཚོ་བོད་ཀྱི་སྐད་ཡིག་ཐོག་ལ་རྩ་བའི་ད་གིན་གོང་དུ་ད་ང་ཚོ་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་ཀྱི་ཐོག་ལ་རེད། བགྲོ་གླེང་ཆ་ཤས་མང་པོ་ཅིག་བྱས་སོང་། དེ་ཡིན་དུས་བོད་ཀྱི་སྐད་ཡིག་ཐོག་ལ་བོད་ནང་གི་བོད་མི་དེ་ཚོ་གི་ལས་འགུལ་རབ་དང་རིམ་པ་སྤེལ་གྱི་ཡོད་ད། དེ་ཡིན་དུས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་ད་ལྟའི་གི་དུས་ཚོད་འདི་ལ་བོད་ཀྱི་སྐད་ཡིག་ཐོག་ལ་དོ་སྣང་གསར་པ་ཅིག་སླེབས་པ་ཅིག་ད་རྟོགས་ཀྱི་ཡོད་རེད། ད་དེ་རྟོགས་པ་དེ་ང་རང་ཚོ་གི་མུ་མཐུད་ནས་འགྲུལ་སྐྱོང་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ལྟ་གཙོ་སྐྱོང་གནང་མཁན་འདི་ནིའུ་ཡོག་བཅར་བ་ཡིན། ནིའུ་ཡོག་གི་གཟའ་མཇུག་གི་ད་སྤུ་གུ་དེ་ཚོ་ཐུག་པ་ཡིན། སྤུ་གུ་དེ་ཚོ་གི་བཀའ་མོལ་ཁ་ཤས་ཉན་ཡིན་ཏེ་གང་ལ་གང་འཚམ་རེ་བ་ཡོད་པ་ཅིག་འདུག་དེ་ག་ནང་བཞིན་ཉེ་ཆར་སྦེལ་ཇམ་ལ་བཅར་རེད། སྦེལ་ཇམ་གི་ད་ལྟ་སློབ་གྲྭ་གི་འགན་འཛིན་ཁོང་རྣམ་པ་ཐུག་ཡིན། སྐབས་དེ་དུས་ཁོ་རང་ཚོ་གིས་གསུང་གི་འདུག་ད་སྦེལ་ཇམ་གི་སྤུ་གུ་འདྲ་བ་ཡིན་ན། ཁོ་རང་མ་སྐད་རང་གི་ཐོག་ནས་སྐད་ཡིག་དང་པོ་རང་གི་ཐོག་ནས་བོད་སྐད་སློབ་ཐུབ་ས་རེད་ཟེར་ནས་བོད་ཡིག་སློབ་ཐུབ་ས་རེད་ཟེར་ནས་ཁོ་རང་ཚོ་གདེང་ཚོད་ཞེ་དྲག་འདུག་དེ་དེ་ཚོ་དེ་ང་ཚོ་མུ་མཐུད་ནས་འབྲེལ་ཡོད་ཁྱིམ་ཚང་ནས་བཟུང་སྟེ་ནི་ཤེས་རིག་ལས་ཁུངས་ནས་ནི་སློབ་གྲྭ་ཁག་ནས་སྤྱི་ཚོགས་རང་ནས་བོད་ཀྱི་སྐད་ཡིག་ཐོག་ལ་ང་ཚོ་དོ་སྣང་དེ་ཤུགས་ཆེ་ཙམ་ཅིག་གནང་ཐུབ་ན། ང་རང་ཚོ་གི་སྐད་ཡིག་ནང་ལོགས་ལ་ཡོད་པའི་གི་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ཡོད་རེད། དེ་ནང་ནས་ནང་དོན་རིག་པ། ཚད་མ་རིག་པ། གསོ་བ་རིག་པ་དེ་ཚོ་ད་ཕལ་ཆེར་ང་ཚོ་སྤོབས་པ་ལྡན་པའི་ཐོག་ནས་བཤད་ཐུབ་ཡ་ཅིག་རེད། གཞན་ལ་མེད་པའི་གི་ཁྱད་ཆོས་ཡོད་པ་ཅིག་དེ་ཡང་འཛམ་བུ་གླིང་ལ་ཁོ་ཕན་ཐོགས་ཐུབ་ཡ་གི་ནུས་པ་ཆ་ཚང་ཡོད་མཁན་ཅིག་རེད། དེ་ད་ང་རང་ཚོ་གི་སྐད་ཡིག་གི་ཐོག་ནས་འཛིན་སྐྱོང་སྤེལ་གསུམ་གནང་དགོས་དུས་དེ་ཚོ་དེ་མུ་མཐུད་ནས་ང་རང་ཚོ་གི་སྣང་ཆུང་དང་འཐུས་ཤོར་མ་སོང་བའི་ཐོག་ནས་འཛིན་སྐྱོང་གི་ཐོག་ནས་ཡིན་ན་འདྲ་འབྲེལ་ཡོད་ཨ་ནི་སློབ་གྲྭ་ཁག་རེད། སྤྱི་ཚོགས་རེད། ཁྱིམ་ཚང་རེད། དེ་ཚོ་ཐོག་ནས་འགན་ཁུར་ཚད་དང་ལྡན་པ་ཅིག་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་གཅིག་འབོད་སྐུལ་ཞུ་འདོད་བྱུང་། ད་ནང་བཞིན་གྱི་བཀའ་ཤག་གི་གསལ་བཤད་གནང་པའི་སྐབས་སུ། ད་བར་ལམ་གཅིག་ནས་ད་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་རེ་གཉིས་ཡོད་པ་གཅིག་དང་། དེ་ལ་ཡང་ཁོ་འཛེམ་ཟོན་མེད་པའི་ཐོག་ནས་ཐེར་འདོན་གནང་དགོས་ཡ་དེ་འདྲའི་བཀའ་སློབ་ཕེབས་སོང་། དེ་ནང་བཞིན་གྱི་གྲོས་ཚོགས་ཀྱི་འཐུས་མི་མང་པོ་ཅིག་གིས་དེ་ཚོར་བ་རྣོན་པོའི་ཐོག་ནས་གོ་བསྡུར་བགྲོ་གླེང་གནང་སོང་། དེ་ནི་ད་ལྟ་གཙོ་སྐྱོང་གནང་མཁན་གྱི་ཐོག་ནས་ཡིན་ན་ཡང་དེ་ཚོ་དེ་ངེས་པར་དུ་ང་རང་ཚོ་བོད་མིའི་སྤྱི་ཚོགས་སྤྱི་ཡོངས་ནས་དོ་སྣང་གནང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་ཞུ་འདོད་བྱུང་། ད་ཁོ་རང་ཚོ་གི་ཕྱོགས་གཅིག་ནས་ཁོ་མ་ཤེས་པ་དང་ཉོན་མོངས་པ་དང་དེ་ག་ནང་བཞིན་མ་གུས་པ་དང་ད་གནས་ཚུལ་མང་པོ་ཐོག་ནས་ཡོང་གི་ཡོད་རེད། ན་ཕྱོགས་གཞན་པ་གཅིག་ནས་འོང་བསམ་བཞིན་དུ་དེ་འདྲའི་གི་ཀུན་སློང་ཡོད་སྲིད་པ་རེད། དེ་ཡིན་ཏེ་ད་རྒྱ་ནག་གཞུང་གི་བྱེད་ཕྱོགས་དེ་ཁོ་ཆབ་སྲིད་ཀྱི་གནས་སྟངས་ཅིག་གི་ཐོག་ནས་བྱེད་དགོས་རེད། ང་རང་ཚོ་སྤྱི་ཚོགས་ནང་ལ་དེ་གང་ཡང་གནང་དགོས་ཡ་ཆགས་ཀྱི་ཡོད་མ་རེད། དེ་ཡིན་ཏེ་ད་ལྟའི་ཆ་ནས་ན་སྐྱབས་མགོན་རིན་པོ་ཆེ་མཛད་པ་འཕྲིན་ལས་དེ་ང་ཚོ་ཉི་ཤར་བར་མེད་བཀོད་མ་ཐུབ་པ་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ང་ཚོ་བོད་མི་རིགས་ཡིན་ན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་གི་དམ་བཅའ་དང་དེ་ག་ནང་བཞིན་གྱི་རྗེས་སུ་འཛིན་ཕྱོགས་དེ་ཚོ་ལས་ད་འདའ་མ་ནུས་པ་ཆགས་བསྡད་རེད། ང་རང་ཚོ་གི་བཅའ་ཁྲིམས་དོན་ཚན་དང་པོའི་འགོ་བརྗོད་དེ་ག་རང་ལ་བོད་མིའི་མགོན་སྐྱབས་དང་མཚན་རྟགས་ཟེར། དེའི་ནང་དོན་ནང་ལོགས་ལ་བོད་མིའི་ངོ་བོ་དང་དེའི་གཅིག་སྒྲིལ་གྱི་མཚན་རྟགས་ཟེར་ནས་སྐྱབས་མགོན་རིན་པོ་ཆེ་ལ་མཚན་དེ་འདྲའི་བེད་སྤྱོད་ཞུས་ཡོད་རེད། དེ་འདི་དེ་འདྲའི་གི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ང་ཚོ་བོད་མི་རིགས་ཀྱི་འདུ་ཤེས་དེ། མགོ་དང་ད་མཇིང་པ། མགོ་དང་ལུས་ནང་བཞིན་གྱི་མཇིང་པ་འདྲ་བོ་ཆགས་བསྡད་རེད། དེ་ཚོ་དེ་ང་ཚོ་འདུ་ཤེས་འཛིན་པའི་ཐོག་ནས་དེ་འདྲའི་གི་རིགས་རེ་ཟུང་ཡོད་པ་དེ་ཚོ་ལ་ང་ཚོ་བཟང་ཕྱོགས་ཀྱི་ཐོག་ནས་གདོང་ལེན་གནང་དགོས་དེ་གལ་ཆེན་པོ་རེད། བཟང་ཕྱོགས་ཀྱི་ཐོག་ནས་གདོང་ལེན་ཟེར་དུས་ཁོ་རང་ཚོ་གི་གནས་སྟངས་དེ་རྩད་གཅོད་བྱེད་གོ་བརྡ་སྤྲད། གང་ལྟར་ང་ཚོ་སྤྱི་ཚོགས་འདི་བླ་སློབ་ཀྱི་དམ་ཚིག་མ་འཆུག་པ་གཅིག་དང་སྤྱི་ཚོགས་ཀྱི་མཐུན་ལམ་མཐུན་སྒྲིལ་ལ་མ་གནས་པ་གཅིག་ང་ཚོ་ཡོང་དགོས་ཡ་དེ་བོད་མི་ཚང་མས་འགན་འཁུར་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་གཅིག་ཞུ་འདོད་བྱུང་། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་སྐབས་16པའི་སྤྱི་འཐུས་གྲོས་ཚོགས་ཚོགས་དུས་དང་པོ་ཚོགས་ཚར་བ་དང་སྤྱི་འཐུས་རྣམ་པ་འཚམས་གཟིགས་ཕེབས་རེད། ཨ་ནི་འཚམས་གཟིགས་ཀྱི་ལས་དོན་དེ་ཚོ་དངོས་གནས་ཚགས་ཚུད་པོ་ཞེ་དྲག་བྱུང་སོང་། ཕྱོགས་གཅིག་ནས་ད་ལྟ་དེ་ལ་གཙོ་སྐྱོང་གནང་མཁན་གྱི་གང་ཟག་དེ་ལ་སེམས་ཚོར་ཡོང་གི་འདུག་ད་ཐག་རིང་པོ་འགྲོ་དགོས་རེད། མ་དྲག་ན་འགྲོ་དགོས་རེད། ད་ཨོ་ཊོ་རིག་ཤོ་ད་གནས་ཚུལ་མང་པོ་ཅིག་ལམ་ཁ་སྡུག་ས་དེ་འདྲ་མང་པོ་ཅིག་ཕེབས་དགོས་དུས་མཚམས་མཚམས་འོང་དེ་ཚོ་བར་ཆད་འདྲ་བོ་དེ་འདྲ་ཡོང་མི་སྲིད་པ་མ་རེད་བསམ་བསམ་གྱི་སེམས་འཚབ་དེ་འདྲ་ཡོང་གི་འདུག་ཡིན་ན་ཡང་དེ་འདྲས་གང་ཡང་མེད་པའི་ཐོག་ནས་ ལས་དོན་ལམ་ལྷོང་བྱུང་ཐུབ་སོང་། དེ་ཡིན་དུས་དེ་ཚོ་དེ་དགའ་སྒོམ་བྱས་ཡོད་པ་གཅིག་དང་། མ་འོངས་པ་ད་ང་ཚོ་ཕྱི་ལོ་2017ནས་སྤྱི་འཐུས་རྣམ་པ་ས་ཁུལ་ཕྱོགས་བཤད་དེ་འདྲའི་གི་ལས་རིམ་བསྒྲིགས་ཡོད་རེད། དེ་འདྲའི་གི་ཐོག་ནས་ད་ང་ཚོ་བཙན་བྱོལ་ནང་ལོགས་ཀྱི་བོད་མི་གི་འཕྲོད་བསྟེན་གྱི་གནས་སྟངས་ཡིན་ན་འདྲ། དེ་ག་ནང་བཞིན་གྱི་ཤེས་ཡོན་གྱི་གནས་སྟངས་རེད། གནས་སྟངས་མང་པོའི་ཐོག་ལ་ང་ཚོ་ཉམས་ཞིབ་དང་ཨ་ནི་དེ་ག་ནང་བཞིན་གྱི་གནས་སྟངས་གང་ཡོད་པ་དེ་ང་རང་ཚོ་སེལ་ཐུབ་ཡ། ཕྱོགས་གཅིག་ནས་གྲོས་ཚོགས་ཀྱི་ཐོག་ནས་འགན་འཁུར་དགོས་ཡ་དང་། ཨ་ནི་ཕྱོགས་གཞན་པ་གཅིག་ནས་འཛིན་སྐྱོང་ལ་ཞུ་སྐུལ་ཞུས་པའི་ཐོག་ནས། དེ་ཚོ་དེ་འཐུས་ཤོར་མ་འགྲོ་བ་ཅིག་ཡོང་གི་རེད་བསམ་བསམ་གྱི་ཡིད་ཆེས་ཡོད། དེ་ག་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་མཆོག་གི་བཀའ་ཤག་གི་གསལ་བཤད་ནང་ལོགས་ལ། ད་རིང་སྔོན་མའི་གི་ད་འདས་མ་ཐག་པའི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་འཕྲོད་བསྟེན་གྱི་སྐོར་ལ་རེད། ཉམ་ཐག་གི་ཐོག་ལ་རེད། དེ་འདྲ་ཡིན་དུས་ཚོགས་ཆུང་ཆེས་མཐོའི་ཚོགས་ཆུང་གཉིས་བཙུགས་ཡོད་རེད། དེ་ཚོ་གྲས་ད་ཁོ་ཞིབ་འཇུག་ཚད་དང་ལྡན་པ་ཡག་པོ་སོང་ཡོད་པ་ཅིག་ལ་ཡིད་ཆེས་ཞུ་གི་ཡོད། དེའི་རྒྱུན་སྐྱོང་བྱེད་ཕྱོགས་དེ་ཡང་ད་ང་ཚོ་ཚད་དང་ལྡན་པ་ཡག་པོ་ཅིག་ཡོང་ཡ་ལ་ད་ལྟ་གཙོ་སྐྱོང་གནང་མཁན་ངོས་ནས་རེ་བ་དང་ཡིད་ཆེས་ཞུ་གི་ཡོད། དེ་ག་ནང་བཞིན་གྱི་གྲོས་ཚོགས་ཀྱི་འཐུས་མི་རྣམ་པས་བཀའ་བློན་གྱི་ལྷན་ཁང་ཁག་གི་ལས་བསྡོམས་ཀྱི་ཐོག་ལ་ད་དགོངས་འཆར་ཕུལ་ཡ་དང་དྲི་བ་བཏང་ཡ། ད་ང་ཚོ་དྲི་བ་ཡིན་ན་སྟོང་ཕྲག་བརྒལ་བ་དེ་འདྲ་བྱུང་སོང་། དེ་འདི་དེ་ཚོ་གྲས་ལ་ཡང་འཛིན་སྐྱོང་གི་ཐོག་ནས་དགོངས་པ་བཞེས་པའི་ཐོག་ནས་མ་འོངས་པ་ཁོ་ལས་དོན་དེ་ཚོ་མཇུག་སྐྱོང་བྱེད་དགོས་ཡ་དང་ལས་དོན་གསར་གཏོད་ཞུ་དགོས་ཡ། ལས་དོན་གྱི་ཐོག་ལ་ཨ་ནི་འཛུགས་སྐྲུན་འཕར་མ་དེ་འདྲ་བྱེད་དགོས་ཡ་གི་དགོངས་པ་སྐྱོང་ཡོད་རྒྱུ་རེད། དེ་ཚོ་དེ་ད་ང་ཚོ་དོན་ཕན་ལྡན་པ་ཡོང་ཡ་ལ་རེ་བ་ཞུ་གི་ཡོད། དེ་ནི་ང་རང་ཚོ་ད་ཉི་མ་9ཙམ་ཚོགས་རེད། དེ་དུས་ཚོད་མང་པོ་ཅིག་བཏང་། དེ་ག་ནང་བཞིན་གྱི་འགྲོ་སོང་མང་པོ་ཅིག་བཏང་དགོས་རེད། དེ་འདི་ཚོ་དེ་ད་ང་ཚོ་ཆུད་ཟོས་མ་སོང་བ་ཕྱོགས་ཚང་མས་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་གཅིག་ཞུ་འདོད་བྱུང་། དེ་རིང་ང་ཚོ་དེ་རིང་གྲོས་ཚོགས་ཚོགས་ཐེངས་ལས་ཉིན་དགུ་ཡི་རིང་ལ་གཙོ་བོ་ཨ་ནི་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་ཚོགས་དྲུང་རེད། དྲུང་འཕར་རེད། དེ་ནང་བཞིན་འབྲེལ་ཡོད་ལས་བྱེད་ཚང་མས་ཨ་ནི་མཚན་ཕྱི་པོ་ཡོད་ཡ། ཞོགས་སྔ་པོ་ཕེབས་ཡ། ད་ནི་ང་ཚོ་གི་ལས་རིམ་འདི་ཚད་དང་ལྡན་པ་བྱུང་ཐུབ་ཡ་གི་ཁོང་རྣམ་པ་གི་མཐུན་རྐྱེན་དེ་མེད་དུ་མི་རུང་བ་ཞིག་ཆགས་བསྡད་རེད། དེ་ཡིན་དེ་ཚོ་དེ་ཚད་དང་ལྡན་པ་ཅིག་གནང་སོང་། དེ་ཡིན་དེ་ཚང་མས་ཚོགས་དྲུང་མཆོག་དང་དྲུང་འཕར་ཨ་ནི་ཚོགས་དྲུང་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་ཚང་མ་ལོ་ལ་ཡ་ཚོགས་གཙོ་གཉིས་ཀྱི་ངོས་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་གཅིག་དང་། དེ་ག་ནང་བཞིན་གྱི་ནི་བདེ་སྲུང་ལས་ཁུངས་ཀྱི་ལས་བྱེད་ཁག་ཅིག་གིས་ད་ཕྱི་ལོགས་ལ་ང་ཚོ་སྲུང་བྱ་དེ་འདྲས་ཡར་མར་གནང་བསྡད་ཀྱི་ཡོད་རེད། དེ་ཚོ་གྲས་ཚགས་ཚུད་པོ་ཞེ་དྲག་ཡག་པོ་གནང་གི་འདུག་དེ་ག་ནང་བཞིན་གྱི་ཕྱི་དྲིལ་སྒྲ་བརྙན་སྡེ་ཚན་གྱི་ལས་བྱེད་རྣམ་པ་འདི་ཆེད་མངགས་ཕེབས་ནས་ད་དུས་ནས་དུས་སུ་ང་ཚོ་ད་སྐད་སྦུག་ལོག་མ་རེད། ཁ་པར་བྱས་ཨ་ནི་ཕ་གིའི་ཐད་གཏོང་གནང་ཡ་མཚོན་པའི་གི་ད་དྲ་རྒྱའི་ཐོག་ལ་བཞག་ཡ་མཚོན་པའི་གི་གནས་ཚུལ་མང་པོ་ཅིག་ཁོང་རྣམ་པ་གིས་རུ་ང་ཞིབ་ཚགས་ཀྱི་ཐོག་ནས་གནང་བསྡད་ཀྱི་འདུག་དེ་ཡིན་དུས་ཨ་ནི་དེ་ཚོ་ཚང་མ་ལོ་ལ་ཡ་ཚོགས་གཙོ་གཉིས་ཀྱི་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་འདི་ནས་གྲོལ་བའི་གི་ད་ང་ཚོ་ཟླ་བ་6རྗེས་ལ་ཚང་མ་ཨ་ནི་སྐུ་ཐང་བདེ་བའི་ངང་ནས་ལྷན་རྒྱས་ཡོང་ཡ་ལ་ཨ་ནི་སྨོན་འདུན་ཞུ་ཡ་དང་། མཐའ་དོན་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་དགོངས་བཞེད་མཐའ་དག་ལྷུན་གྱིས་འགྲུབ་པ་དང་བོད་དོན་བདེན་མཐའ་གསལ་བའི་གི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། དེ་རིང་གི་ལས་རིམ་དགུ་པ་དེ་ཡིན། ཚོགས་འདུ་གྲོལ་བའི་གསལ་བསྒྲགས་ཞུ་ཡ་དེ། བོད་མི་མང་སྤྱི་འཐུས་སྐབས་16པའི་གྲོས་ཚོགས་ཚོགས་དུས་གཉིས་པ་གྲོལ་བའི་གསལ་བསྒྲགས་ཞུ་ཡ་ཡིན།